ད་དེ་ནས་ང་ཚོ་དེ་ནས་མར་འགྲོ་གི་ཡོད་ད། ད་འདིའི་དཀྱིལ་དེ་མན་ངག་ག་བསྟན་རྒྱུ་མང་པོ་ཞེ་པོ་འདུག་དཔེར་ན་ང་ཚོ་ཁ་སང་དེ་འཇིགས་བྱེད་13་མ་མར་བསྔོགས་བསྡད་པའི་ཁ་ཐུག་ལ་ཡང་མཎྜལ་དེ་ཆད་དེ་ཟེར་ལབ་ཡ་ཡོད་མ་རེད་པ། ད་སྐུ་ངོ་ཤ་ཧ་ཟེར་ལབ། སྔགས་ཁ་ཐུག་ལ་ཆད་ཤག་ཁྱོན་ནས་ལབ་རྒྱུ་ཡོད་མ་རེད། ད་ཆད་ཤག་ཟེར་ན་ཕལ་ཆེར་སྐུ་མདུན་སྒང་ལ་འགྲོ་ཡ་ཉེན་ཁ་ཡོད་རེད། ད་སྐུ་ངོ་ཤ་ཧ་ཟེར། སྐུ་ངོ་ཟེར་ལབ་དུས་ད་བྱེད་པ་པོའི་ཕྲད་དངོས་སུ་ཐོན་པའི་བཟོ་བྱས་བྱས། རྐང་བཙུགས་ནས་ཕར་གསལ་པོ་མ་བཟོས་པ་བྱས། དེ་ནས་འདིའི་ཕར་ཚིག་དེ་གི་ཕར་མི་མངོན་པ་བྱས་བྱས་མར་མ་ལབ་པ་བྱས་པ་དེ་ལ་མན་ངག་སྐུངས་པ། མན་ངག་སྦས་པ། མན་ངག་གབ་པ། འོ་ད་དེ་ཟེར་གྱི་རེད། མན་ངག་གབ་པ་རེད། མན་ངག་སྦས་པ་རེད། སྦས་ཟེར་ལབ་དུས་ད་བྱེད་འབྲེལ་ལས་ཚིག་སུ་བཞག་དང་བྱེད་པ་པོ་དངོས་སུ་ཡོད་དུས་འཇོག་གི་ཁྱད་པར་དག་པ་བ་མེད་པ་བྱས། ཁྱད་པར་བསྟོད་པ་བ། རང་གི་བྱེད་པ་པོ་དངོས་སུ་དོན་གཉེར་གྱི་དེ་འདྲས་ཀྱི་གཅིག་སྦས་ཟེར་ལབ་དུས་ད་རྐང་བཙུགས་ནས་ཡིན་པའི་བཟོ་ཞིག་ཡོད་རེད་པ། ད་མཛོད་འགྲེལ་གྱི་དོན་དུ་མན་ངག་སྐུངས་པ་རེད་ཟེར་ལབ་དུས་ད་མན་ངག་ཆད་ཤག་ཟེར་གྱི་དེ་ནི་ད་ཁྱད་མཚར་ཞིག་རེད། མདོ་ཕྱོགས་ཀྱི་ནང་ལ་དེ་འདྲའི་ཟེར་ཡ་ཁྱོན་ནས་ཡོད་མ་རེད། སྦས་པ་རེད། སྐུངས་པ་རེད། གབ་པ་རེད་ཟེར་རེད། ད་མི་འདུག་ན་ནི་ཆད་ཤག་ཟེར་ད་ག་རང་རེད་མ་གཏོགས་གཅིག་གིས་སྐུངས་པ་རེད་གབ་པ་རེད་ཟེར་དེ་སྐད་ཆ་དེ་ད་བཤད་བསྡད་ཤོག་མ་རེད། ད་སྔགས་ལ་ལམ་སང་དེ་ལབ་རྒྱུ་མ་རེད། ད་དེ་འདྲའི་དེ་བར་དུ་དེ་ཆད་ཤག་ཟེར་འདྲ་དེ་ཁྱོན་ནས་ལབ་རྒྱུ་མ་རེད། ཆེད་མངགས་རྐང་བཙུགས་ནས་ཤོད་མི་རིགས་པ་ཅིག་དང་བཤད་ན་མི་འགྲིག་པ་ལྟ་བུ་ཞིག་དང་ཨ་ནི་བླ་མའི་ཞལ་བཞེས་ལྟ་བུ་ཅིག་ལ་བརྟེན་ནས་ཤེས་དགོས་རེད་ཅིག་ཆགས་བསྡད་ཡོད་ཙང་། འོ་དེ་ནས་ནི་མན་ངག་སྐུངས་པ་ཟེར་ད་སྐད་ཆ་དེ་དེ་རེད། ད་འདི་ང་ཚོའི་སྔོན་མ་ཆུང་ཆུང་སྒང་ནས་རྒན་རབས་ཀྱི་སྐུ་མདུན་ལ་མར་ཞུས་བསྡད་པའི་སྐབས་དུ་ལ་གསལ་པོ་ཞེ་པོ་ཅིག་རེད་སོང་། རྒན་རྣམ་པ་ཚོ་ད་རེས་ང་ཚོ་གསལ་པོ་ཞེ་པོ་ཆགས་སོང་། པ་ཅིག་ད་ང་ཚོ་སྐྱོར་ནས་ད་ལོ་མང་པོ་ཞིག་ཕྱིན་པ་རེད། ད་མི་ལོ་ཕྱེད་ཀ་ཙམ་ཞིག་སྐྱོར་བསྡད་པ་རེད་པ་ཅིག་སྔོན་མ་རྒན་ཆེན་མོ་ལགས་དབང་གནང་ནས་ཆེད་སྐྱོར་བ་རེད། ཨ་ནི་ང་ཚོ་རྒན་པ་ཚོ་ཡིན་ན་ནི་རྒན་ང་པ་ནི་ལ་ཡང་རྒན་རྒྱལ་མཚན་ཆོས་རྒྱལ་ལགས་ཀྱིས་དབང་ཞིག་གནང་བ་རེད། རྒན་རིན་པོ་ཆེ་གིས་ཅིག་བླ་མ་མཆོད་པའི་ཁྲིད་ཡང་གནང་། ཨ་ནི་བླ་མ་མཆོད་པའི་ཁྲིད་ཡང་གནང་བྱས་ནི་འདི་ལ་ཡང་གསང་བ་འདུས་པའི་དབང་བསྐུར་ཞེས་བྱས་ནི་གསང་བ་འདུས་པའི་དབང་བྱས་གནང་། འཇིགས་བྱེད་དབང་བྱས་གནང་བྱས། བོད་ཀྱི་དབང་བྱས་གནང་བྱས་ང་པ་ནི་ལ་ཡང་ཞེ་པོ་ཁྲ་ཆེན་པོ་གནང་བ་རེད། ཨ་དེ་གའི་གནང་ཚར་སོང་ནི་རྒན་རིན་པོ་ཆེ་གསུང་ཆོས་མང་པོ་གནང་། འོ་ད་དེ་འདྲའི་སོ་བྱས་བྱས་ད་ང་ཚོ་པ་ཅིག་སྐྱོར་ནི་མང་པོ་ཞེ་པོ་ཕྱིན་པ་རེད་དེ། ད་ང་ཚོ་ནམ་རྒྱུན་ཡིད་ནང་ལ་ཡོད་དུས་ཀྱི་དེ་ཁ་ཐུག་མ་སྐྱོར་བྱས་ཕྱིན་པ་རེད་མ་གཏོགས་ཅིག་གི་དེའི་ནང་ལ་འདི་དམིགས་རྣམ་བསམ་བློ་གཏོང་ཡ་འདི་ཡོད་རེད། འདི་ཡོད་རེད། འདི་ཡོད་རེད། འདི་ཡོད་རེད་ཟེར་དེ་ཁྱོན་ནས་ང་ཚོ་གོ་ཚོད་ཀྱི་མི་འདུག་ད་དེ་རིང་མར་འགྲེལ་བཤད་ཅིག་མ་ཅིག་རྒྱག་ཞུ་དུས་འོ་ད་དེ་འདི་འདུག་ག་འདི་འདི་འདུག་ག་ཟེར་ཅིག་ད་ཚོ་གང་ག་མན་ངག་གབ་དུས་ཡོད་རེད་ད། མདོ་ཕྱོགས་ཀྱི་ནང་ལ་དམིགས་བསལ་གབ་ནས་གབ་ཡ་ཟེར་མཁན་ཡོད་མ་རེད། ཡོད་པ་དེ་གའི་ཆ་ཚང་ལ་གང་ག་མ་གསལ་པོ་བྱས་ནས་མར་བསྟན་བཞག་རེད། དེ་སོང་ང་ཚོ་མདོ་ཕྱོགས་ལ་ཡིན་ཡང་བསྟེན་ཚུལ་དེ་ལ་ཡིན་ཡང་དངོས་བསྟན་ཤུགས་བསྟན་གཉིས་དང་དྲང་དོན་ངེས་དོན་གཉིས་མ་གཏོགས་ཡོད་མ་རེད། སྔགས་ཕྱོགས་ལ་ཡིན་ཡང་བསྟེན་ཚུལ་དེ་ལ་10་ཡོད་རེད། མཐའ་དྲུག་ཚུལ་བཞི། ཚིག་གཅིག་གི་དོན་དག་ལས་གོ་བ་འདྲ་མི་འདྲ་བ་10་ལེན་ཡ་ཡོད་རེད། བྱས་ཙང་ང་ཚོ་སྔགས་ཀྱི་ཐོག་ལ་ཡ། དཔེར་ན་ཝི་ཊི་ཏ་ན་ན་ཟེར་ན་ནོར་དེ་ཡོད་རེད། ཡིན་གཅིག་མིན་གཅིག་ཝ་གིར་ཏ་ན་ན་ལབ་དགོས་རེད། པྲ་ཏི་ཙ་ཟེར་ན་འགྲིག་པ་རེད། པྲ་ཏི་ཙ་ཟེར་ན་ནོར་ཁྱོན་ནས་ལབ་ཉན་གི་མ་རེད་ད། ཁོ་གོ་བ་ལེན་སྟངས་མི་འདྲ་བ་10་ཙམ་ཞིག་ཡོད་ཤག་རེད་པ། འདུག་ཟེར་ན་ནས་ལེན་ཡ་ཡོད་རེད། ཕི་འདྲེ་ཟེར་ན་ནས་ལེན་ཡ་ཡོད་རེད། མཐའ་དྲུག་ཚུལ་བཞི་ཡིན་ཕྱིར། ད་མཐའ་དྲུག་ཚུལ་བཞི་ནང་ནས་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ག་ས་འདུག་བླ་མའི་མན་ངག་ནས་ནི་ཤེས་ཕྱིར་གསུངས། ད་མང་ཆེ་ཆེ་བླ་མའི་མན་ངག་ལ་བརྟེན་ནས་ཤེས་དགོས། ད་མདོ་ཕྱོགས་ཁ་ཐུག་ལ་བླ་མ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ལ། སྔགས་ཕྱོགས་ཁ་ཐུག་ལ་དེ་བས་ཀྱང་གལ་ཆེན་པོ་ཞེ་པོ་ཅིག་ཆགས། མདོ་ཕྱོགས་ཁ་ཐུག་ལ་བླ་མ་གལ་ཆེན་པོ་ཆགས་ལ་རང་གི་རང་སྦྱོང་སུ་འདྲ་བྱས་བྱས་དཔེ་ཀློག་ཀྱང་རང་སྦྱོང་བྱེད་བྱས་ཞིག་ད་སྔགས་ཕྱོགས་ཁ་ཐུག་ལ་རང་སྦྱོང་ཧ་ལམ་མེད་དུ་ཆ་ཚང་ལ་གང་ག་བླ་མའི་ཕ་གི་མཛུབ་སྟོན་དང་དེ་འདྲའི་མང་པོ་ཅིག་ལ་གསལ་སྤྲོས་དང་དེ་འདྲའི་མང་པོ་ཅིག་ལ་ལྟོས་དགོས་ཉུང་སུ་ཆགས་འདུག་ད། ས་འདི་མན་ངག་གབ། མན་ངག་སྦས། མན་ངག་སྐུངས། སྐད་ཆ་དེ་དེ་ཆགས་བསྡད་ཡོད་རེད་ད། ང་ཚོ་འདི་བདེ་མཆོག་གི་རྩ་རྒྱུད་མར་ཀློག་ཡིན་པའི་ཁ་ཐུག་ཏུ་བ་ལས་བདེ་མཆོག་གི་རྩ་རྒྱུད་གོ་གོ་སྟེ། དེ་དག་གི་གི་མ་ཨ་ལེ་གོ་གོ་སྟེ། ག་གེ་མ་བྱས་གོང་ནས་དཀྱིལ་འཁོར་མར་བྲིས་ཡག་གི་དེ་འདྲ་གི་ཐིག་གི་གོ་དེ་ཡིན་རེད། ག་ནས་ན་སང་ཟེར་ཤག་རེད། དངོས་གནས་བྱས་ན་ང་ཚོ་གོ་གོ་སྟེ་ལོ་རྒྱུས་སུ་འདི་འགྲོ་དགོས་ཉུང་སུ་གཏོང་། དེའི་ཤུགས་ནང་ཆོས་བྱེད་ལ་དེ་དེ་གས་འགྲོ་དགོས་ཉུང་སུ་གཏོང་། དགེ་བཤེས་གྲོང་ཁྱེར་དེ་དེ་གས་ག་གེ་མ་བྱས་གོང་ནས་ཐིག་གོ་དེ་གས་ལ་ཡོང་དགོས་རེད། བྱས་ཙང་མདོ་བྱང་ཁོ་རང་གིས་དང་པོ་ཡིན་ནས་མ་གསུངས་ཡོང་དུས་ནས་ཕྱི་རོལ་པ་དེ་དེ་འདྲ་མང་པོ་ཞིག་ལ་གསང་བ་གསུང་ཡག་གི་ཐབས་ཤེས་ལ་ཡ་དཀྲུགས་ནས་གསུངས་བཞག་པ་ཡིན་ཕྱིར། དེ་སོང་ད་ང་ཚོས་སྦྱང་ཡོང་དུས་ཡི་གེ་དེ་མི་གེ་དེ་དེ་བྱས་བྱས་གང་ག་རྒྱུན་རྒྱུ་ཅིག་ལ་བརྟེན་བྱས། དེ་བྱས་ན་མ་གཏོགས་ཁྱོན་ནས་ཧ་གོ་གི་མ་རེད། ད་འདི་དངོས་གནས་བྱས་ན་རྗེ་རིན་པོ་ཆེ་གིས་འདི་འདུལ་ལ་ནོར་གྱི་མ་བརྩམས་ཡིན་པའི་ཁ་ཐུག་ཏུ་བ་ལས་རྗེ་རིན་པོ་ཆེ་ཁ་ཐུག་མ་གསུངས་ཤོག་ཟེར་ན་ཡག་པོ་འདུག་ད་རྗེ་རིན་པོ་ཆེ་གིས་དེ་ནང་ལ་མང་པོ་བསྐུངས་སོང་ངོ་། དེའི་ཚེ་དེའི་དུས་ནས་རྗེ་རིན་པོ་ཆེ་དང་སྐུ་དུས་མཉམ་པ་ཚེ་དང་རྗེ་རིན་པོ་ཆེ་སྐུ་མདུན་ལ་ཡ། ཕྱག་དཔེ་ཁྲིད་ཉིན་དེ་གས་ཀྱི་ཆེད་དུ་ཞུས་པའི་དུས་ཚོད་དེ་གས་ལ་ད་འདི་འདྲའི་གཅིག་གིས་འགྲིག་གི་ཡོད་དེ། ད་ང་ཚོ་ཁག་པོ་ཞེ་པོ་ཅིག་ཆགས་སོང་བ་རེད། དེ་སོང་ཙང་ཨ་ནི་འདི་སྐྱབས་རྗེ་རིན་པོ་ཆེ་གིས་བདུན་ཁྲིད་ཅིག་ད་བཟོ་ཁྱེར་སོང་བ་རེད། ཕ་ས་ཕ་སར་སླེབས་སོང་ན་ནི་དེ་པ་གཅིག་ལས་ཡང་བདུན་ཁྲིད་ཅིག་བཟོ་བཅོས་ཅིག་བརྒྱབ་བྱས། ཡང་དེའི་དཀྱིལ་དེ་དེ་བཀོག་གི་རེད། དེའི་དཀྱིལ་དེ་དེ་བཀོག་གི་རེད་ཟེར། པ་གཅིག་གཅིག་པོ་གཞུག་གུ་གཉིས་གཅིག་གསུམ་གཅིག་ཅིག་མ་བཟོས་འདི། ཕལ་ཆེར་དེ་འདྲའི་བྱེད་སྲིད་པ་རེད། ག་རེ་ཟེར་ལབ་དུས་ད། གདུལ་བྱ་མང་མང་དབང་པོ་སྐྱོར་སྐྱོར་འགྲོ་སྡོད་པ་ཁ་ཐུག་ལ་ད་ཕ་གིའི་གཞུང་དོན་རྟོགས་ཡག་གི་ནུས་པ་དེ་སྐྱོར་སྐྱོར་འགྲོ་སྡོད་དུས། ད་ཕ་གི་མ་རྟོགས་པ་རྟོགས་ཡག་གི་ཐབས་ཤེས་ལ་ཡ་དུས་ཚོད་ཐུང་ཐུང་ཅིག་ནང་ལ་ཡ། མང་པོ་ཤེས་དགོས་ཡ་ཐབས་ཤེས་བྱེད་དགོས་དུས་ཨ་ནི་སྦས་ཡིག་དང་སྐུངས་ཡིག་ཟེར་འདྲ། ང་ཚོ་མངོན་རྟོགས་རྒྱན་སྐྱོར་བ་ཡིན། དབུ་མ་འཇུག་པ་སྐྱོར་བ་འདི་དེ་ནས་དེ་བར་དུ་དེ་སྐུངས་ཤག་དེ་ནས་དེ་བར་དུ་དེ་སྐུངས་ཤག་ཟེར་ནས་བརྗེད་མི་འདུག་ད་ང་ནང་ལ་མང་པོ་ཞེ་པོ་ཅིག་ལེན་དགོས་རེད། མང་པོ་ཞེ་པོ་ཅིག་ཉི་མ་ང་ཚོ་ཡོད་དགའ་ལྡན་ལ་དང་པོ་ཡོད་པ་ཚོགས་འདུ་འགྲོ་བསྡད་པ་ཁ་ཐུག་ལ་དུས་ཐོག་ཁོང་ཚོ་དཔེ་ཆའི་དགེ་རྒན་བྱས་བྱས་མིང་རེ་བྱས་ན་ད་ངས་ཁྱེར་དེར་དཔེ་ཁྲིད་ཚོགས་དུས་ཐོག་ང་ཡར་སྡོད་ག་བྱེད་ཀྱི་ཡོད་རེད། ཆོ་ག་ཚོགས་དུས་ཐོག་ཨ་ནི་འཁྲུག་ནས་ཁྱོན་ནས་མི་འདུག་ཨ་ནི་ཨ་ལེ་མ་གཉིད་པ་དེ་དོན་དུ་གཉིད་འགྲོ་ལས་དུས་ཐོག་སྐྱོ་ཚར་རེད། དོན་དུ་གཉིད་ཚར་དུས་ཐོག་ཚིག་ཕིག་བསམ་བཏང་གི་བཏང་གི་བཏང་གི་བྱས། གཉིད་ཚར་དུས་ཐོག་ཁོ་ཚོ་ཆོ་ག་མི་ཤ་མོ་ཨ་ལེ་ཚར་རེད། ད་འདི་ནས་མར་ཉིམ་ཐོག་སྐྱོ་ཡང་འདི་ནས་འཁྲུག་ཚར་རེད། དེ་དུས་འདོན་འགྲིག་ཡས་མེད་བྱས། ཁོ་ཚོ་འདི་ཤོག་གུ་ལ་དུ་ཨང་ཀི་རྒྱབ། དེ་ལ་དུ་རྟགས་དེ་འདྲ་རྒྱབ་བྱས། སྐུད་པས་རྟགས་དེ་འདྲ་རྒྱབ་བྱས། དེ་འདྲ་ཡར་འཐེན་དེ་འདྲ་མར་འཐེན་དེ་ཏག་ཏག་བཟོས་འདུག་ག་ཁོ་རང་ཚོ་དེ། ང་ཚོའི་དཔེ་གསར་པ་གསར་རྐྱང་གཅིག་དཔེར་ན་པ་ཕ་པ་ནི་གི་དེ་ནས་པར་ཁང་དེ་ནས་ཉོས་བྱས་གསར་རྐྱང་འཁྱེར་བྱས་ཕྱིན་པ་རེད་པ། འདི་བྱེད་དུས་བྱེད་དང་དེ་ཁྱོན་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ཡར་འཁྱེར་དགོས་མར་འཁྱེར་དགོས། དཔེར་ན་ད་ནི་ང་ཚོ་རྒྱུད་སྟོད་ལྟ་བུ་བྱེད་དུས་དཔལ་ལྡན་སྟོད་རྒྱུད་པ་ལྟ་བུ་ཆ་མཚོན་ན་ད་ལྟའི་འདི། ཨ་ནི་ང་ཚོ་རྡོ་རྗེ་སེམས་དཔའི་སྒོམ་བཟླས་རེད། དེའི་གཞུག་གུ་དེ་སྲུང་འཁོར་སྒོམ་ཡ་དེ་ཚར་ཚར་སོང་ན་ཨང་དང་པོ་དེ་བུམ་པ་སྒྲུབ་ཡོང་གི་རེད། བུམ་སྒྲུབ་བྱེད་ཀྱི་རེད། རྒྱུད་སྟོད་ཡིན་ན། དཔལ་ལྡན་སྨད་རྒྱུད་པ་ཡིན་ན་ད་ལྟ་དེ་བུམ་སྒྲུབ་ཡོད་མ་རེད། བུམ་པ་མི་གི་མདུན་བསྐྱེད་སྐོར་དེ་རེད། ད་ཅི་ཚར་ཚར་ནས་སྒྲུབ་ཀྱི་རེད་མ་གཏོགས་ཅིག་གིས་ད་ལྟ་སྒྲུབ་ཀྱི་མ་རེད། ད་དཔལ་ལྡན་སྟོད་རྒྱུད་པ་ཡིན་ན་བུམ་པ་ཉིན་དང་པོ་དེ་སྒྲུབ་ཡོང་གི་རེད། ག་ནས་ང་ཚོ་ཚོགས་དེ་རྒྱུད་སྟོད་པ་ནང་བཞིན་འགྲོ་བསྡད་ཀྱི་ཡོད་རེད། དེ་སོང་ཙང་ཚོགས་གཞུང་གི་སྐྱོར་སྟངས་འདི་བུམ་པ་གཉིས་དེ་སྒྲུབ་ཀྱི་རེད། ཨ་ནི་བུམ་པ་དངོས་གནས་བྱས་ན་མི་ཤམ་ཤམ་ལ་མ་གཏོགས་བེད་སྤྱོད་ཡོད་མ་རེད། ཡང་ད་ལྟ་ཀུན་ནས་སྒྲུབ་པའི་ཉིག་སོ་རེད། ད་དེ་ཡང་དགག་བྱ་དགོས་པ་ཡོད་རེད་པ། ཕྱག་རྒྱ་ཡོད་མ་རེད་ཟེར་གཅིག་ལ་ཡང་དེ་ཀོ་ཁྱད་ཆོས་དེ་བཤད་འདོད་དོ། ཡང་ཕྱག་རྒྱ་བྱེད་དགོས་ཉིག་སོ་རེད། ཏིང་ངེ་འཛིན་གྱི་མཆོད་པ་ཕྱག་རྒྱའི་མཆོད་པ་ཟེར་ལབ་འདོད་དོ། ཕྱག་རྒྱ་མེད་ན་ཕྱག་རྒྱའི་མཆོད་པ་དེ་ཚང་ཡོད་མ་རེད་པ། དེ་བྱེད་དགོས་འདོད་དོ། ཡང་མེད་གྲྭ་ཚང་རྒྱུད་སྨད་ཀྱི་གསུང་ཤོད་དེ་ཏག་ཏག་འགྲིག་འདོད་ཉིག་སོ་འདྲ། ཡང་ཡིག་འབྲུ་བྱས་ནས་རྫས་དངོས་སུ་བཤམས་བཞིན་མེད་ཙང་ཨ་ནི་ཕྱག་རྒྱ་བྱེད་ཆོག་གི་མ་རེད་ཅེས་ནས་གསུང་གི་ཡོད་རེད། རྒན་རིན་པོ་ཆེ་གསུང་སྲོལ་རེད། དེ་སུས་ད་རྒྱུད་སྟོད་པས་དེ་འགྲིག་འདོད་ཉིག་སོ་རེད། ད་ལྟ་གཉིས་ཀ་ལ་100%ཐམ་པའི་ཁུངས་ཡོད་རེད། 100%ཐམ་པའི་ཁུངས་གཅིག་འོ་ད་དེར་ད་དེ་ཚོ་མང་ཆེ་ཆེ་མན་ངག་ཞལ་ཤེས་རེད། དཔེར་ན་ང་ཚོ་ད་ལྟ་ཅི་རྒྱུད་སྟོད་སྨད་ལ་ཡར་སླེབས་བསྡད་པ་ཁ་ཐུག་ལ་ཡ་ང་ཚོ་འདི་གྲྭ་ཚང་བསྡད་པའི་འདི་ཤེས་ཀྱི་ཅིག་གོམས་ཤེས་ཤེས་རབ་སྙིང་པོ་དེ་ནས་རྒྱ་ཡོད་པ་ཁ་ཐུག་ལ་ཡ་ལྡོག་པ་གསུམ་སྐྱེ་གི་རེད་པ། ཕྱིར་རྟོགས་པར་གྱུར་ཅིག་མེད་པར་གྱུར་ཅིག་ཤེས་པར་གྱུར་ཅིག་ཕྱིར་འབྲས་བུ་ནི་ལྡོག་པ་གསུམ་རེད། ག་ནས་ལྡོག་པ་གསུམ་རེད། ད་སེ་རས་དགུ་སྐྱེ་གི་འདུག་ག་ཕྱིར་རྟོགས་པར་གྱུར་ཅིག་ཐག་ཐག་ཟེར་ཅིག་རྡེབ་རྡེབ་རྡེབ་བྱས་ཅིག་དགུ་ཙམ་སྐྱེ་གི་འདུག་ད་རྒྱུད་སྟོད་སྨད་ནང་སླེབས་ཙམ་ལྡོག་པ་གཉིས་མ་གཏོགས་རྒྱག་ཡོད་མ་རེད། ཐག་ཐག་ཟེར་གཉིས་མ་གཏོགས་རྒྱག་ཡོད་མ་རེད། གཉིས་དེ་ག་སུ་འདུག་ཐ་མལ་པའི་སྣང་བ་དང་ཐ་མལ་པའི་ཞེན་པ། ཐ་མལ་པའི་སྣང་ཞེན་གཉིས་པོ་དེ་ཕར་མེད་པ་བཟོ་ཐབས་ཤེས་རེད། རྒྱུད་སྟོད་སྨད་ཀྱི་ཐུགས་ཁོ་རང་ཚོ་རྒྱུད་པའི་བླ་མ་ཚོས་ཆོག་གུ་གུ་ད་ལྡོག་པ་གསུམ་རྒྱག་དེ་སོ་སྐྱེ་གི་ཡོད་རེད། བླ་མ་དཀོན་མཆོག་གསུམ་རེད་ཟེར་ནས། ད་བླ་མ་དཀོན་མཆོག་གསུམ་ལ་ལྡོག་པ་བརྒྱབ་ན་ཡོང་ཡོད་མ་རེད་པ། དེ་དཔེ་གོ་འདུག་ཟེར་ད་ལྡོག་པ་བརྒྱབ་སྡོད་མཁན་བསྡད་ས་མ་རེད་པ། བརྒྱབ་བསྡད་ས། ད་དེ་ཚོ་གང་ག་ཁ་ཁ་རེད། དེ་ཚོ་གང་ག་ཁ་ཁ་རེད། ཞེ་པོ་ཞེ་པོ་དེ་ཁྱད་པར་ཅང་ཡོད། ད་ཡིན་ནའི་གཅིག་མ་ཤེས་ན་ཡང་འོ་དེའི་སོ་འདྲ། ད་དེ་མན་ངག་འབད་པར་ད། ད་འདྲ་ཟེར་གྱི་ཡོད་ད་དུས་ཨ། གལ་སྲིད་ང་ཚོ་ཡོད་མཆོད་པ་དེ་ལ་ཡང་ཕྱིའི་མཆོད་པ་དང་ནང་གི་མཆོད་པ་ཟེར་ནས་གཉིས་ཡོད་རེད་པ། ད་འདིའི་སྐབས་དུས་དེ་ང་ཚོ་ཏོག་ཙམ་ཅིག་མཁྱེན་པ་གནང་དགོས་ད། ཕྱིའི་མཆོད་པ་ནང་གི་མཆོད་པ་ཟེར་ན་འདི་དོ། དོན་གྱི་ཡི་གེ་རྟགས་ཡི་གེ་ཨརྒྷཾ་དང་པཱདྱཾ་དང་ད་དེ་ནས་མ་མཆོད་ཡོན་ཞབས་བསིལ། དྲི་མེ་ཏོག་བདུག་སྤོས། ད་དེ་གའི་གང་ཡང་ཕུལ་སོང་ང་མར་མེ། ཞལ་ཟས་རོལ་མོ་དེ་གའི་གང་ཡང་ཕུལ་བ་རེད། ད་འདི་གའི་ཕྱིའི་མཆོད་པ་ཡིན་ཞེས་ནས་ང་ཚོ་གོ་བ་ལེན་སྟངས་གཅིག་བྱས། ཕྱིའི་མཆོད་པ་མཆོད་པ་ཕུལ་ཡག་གི་རྫས་དེ་མཆོད་པའི་རྫས་དེ་ཡང་འབུལ་ཡག་གི་དངོས་པོ་གང་འབུལ་རྒྱུ་བ་དེ། ད་ང་ཚོ་ཕར་ཕྱིན་ན་དོ་གང་ཡིན་རྒྱུ་བའམ་གང་འབུལ་རྒྱུ་བ་དེ་རྟོགས་པར་བྱ་རྒྱུ་བ་ཟེར་སོ་ཞེས་བྱས། གང་འབུལ་རྒྱུ་བ་དེ་སྐྱེ་བོའི་ཤེས་རྒྱུད་ཀྱིས་མ་བསྡུས་པ་བྱས་བྱས་དེ་འདྲའི་གི་ཐོག་ནས་ཕྱི་རོལ་གྱི་གཅིག་རྒྱུད་ཀྱིས་མ་བསྡུས་པའི་བཟའ་བ་དང་བཅའ་བ་དེ་དག་གི་སྟེང་ནས་ཚུར་ལེན་དེ་ཡོད་ཆགས་དེ་ཡོད་ཙང་དེ་ཕྱིའི་མཆོད་པ་བྱས་ནས་ཐུགས་སུ་ལ་དེ་ཡོད་རེད། ད་ཡིན་ནའི་ལས་འབུལ་ཡུལ་གྱི་ངོས་ནས་བསམ་བློ་བཏང་དུས་ད་ནང་གི་མཆོད་པ་ལ་འགྲོ་བསྡད་ཀྱི་ཡོད་རེད་ཕྱིར་ད། འབུལ་རྫས་ངོས་ནས་བསམ་བློ་བཏང་སོང་ཕྱི་མཆོད་ལ་ཕྱིན་པ་རེད། ད་འདི་ཕྱིའི་མཆོད་པ་ནང་གི་མཆོད་པ་གསང་བའི་མཆོད་པ་དེ་ཁོ་ན་ཉིད་ཀྱི་མཆོད་པ་བྱས་ནས་མཆོད་པ་བཞི་ག་ལ་ཚང་དགོས་རེད་པ་དེ། ལྷག་པར་དུ་དེ་གའི་གང་ག་ཚང་པའི་དེ་ནས་གཅིག་འགྲོ་ཐུབ་ན་ད་ཨ་མ་ཕན་ཡོན་ཞེ་པོ་ཅིག་གསུངས་པ་རེད་པ། ད་བྱས་ན་མ་ཅིག་འབུལ་ཡུལ་གྱི་ངོས་ནས་བསམ་བློ་བཏང་སོང་ན་ད་ནང་གི་མཆོད་པ་ལ་འགྲོ་གི་ཡོད་རེད་གསུངས་པ་རེད། འབུལ་ཡུལ་དེ་སུ་རེད་ཟེར་ལབ་དུས་ད་ད་གིན་ང་ཚོ་ཡི་གེ་དཔལ་ལྡན་རྡོ་རྗེ་འཇིགས་བྱེད་ཀྱི་སྤྱི་བོ་ལ་ཡང་རིགས་བདག་གི་ཚུལ་དུ་གསལ་བཏབ་བཞིན་འཇོག་གི། ད་རང་གི་དྲིན་ཅན་རྩ་བའི་བླ་མ་དེ་ལ་ཕུལ་བ་ཡིན་པ་ད། ད་དེའི་ག་པར་ཕུལ་སོང་ཟེར་ལབ་དུས་ད་དེའི་དབང་པོ་དྲུག་ལ་ཕུལ་སོང་ང་། འོ་ད་དབང་པོ་དྲུག་ལ་ཕུལ་བ་རེད། མིག་ལ་ཕུལ་སོང་། མིག་ལ་ག་རེ་ཕུལ་སོང་ཟེར་དུས་མིག་ལ་མེ་ཏོག་ཕུལ་སོང་ང་། ཨ་ནི་ཤངས་ལ་ཡང་དྲི་ཕུལ་བ་རེད། སྐུ་ལུས་ལ་ཡང་བྱུག་པ་དེ་འདྲ་ཕུལ་བྱས། དེ་བཞིན་དུ་ད་ང་ཚོས་དེ་མཆོད་པ་དེ་གའི་ཡར་ཕུལ་བ་ལ་བརྟེན་བྱས་མཆོད་པ་དེ། བདེ་ཆེན་ལྷན་སྐྱེས་ཀྱི་ཡེ་ཤེས་ཀྱི་རྣམ་རོལ་གྱི་སྟེང་ནས་མར་ཤར་དེ་ཡོད་ཆགས་དེ་ཡོད་ཙང་དེ་དྲིན་ཅན་རྩ་བའི་བླ་མ་ལ་ཡར་ཕུལ་དུས་ད། དྲིན་ཅན་རྩ་བའི་བླ་མའི་དབང་པོ་དྲུག་ལ་ཡང་དབང་ཤེས་ཀྱི་ཡུལ་དུ་གྲུབ་ཅེས་གསུངས་རེད། དབང་ཤེས་ཀྱི་ཡུལ་དུ་གྲུབ་དེ་ཉིད་ཀྱི་བདེ་བ་ཁྱད་པར་ཅན་ཞིག་སྐྱེས་སོང་བ་རེད། ལུས་ཀྱི་ཚོར་བས་ཟིན་ཏེ་འགྱུར་གྱི་ལུས་ཚོར་བདེ་བ་ཁྱད་པར་ཅན་ཞིག་ད་ང་ཚོ་དེ་གའི་དཔེ་བལྟས་ཚར་ཙང་ལབ་བདེ་པོ་ཞིག་ཆགས་འགྲོ་གི་འདུག་བ། དབང་ཤེས་ཀྱི་ཡུལ་དུ་གྲུབ་དེ་ཉིད་ཀྱི་དབང་པོའི་ཤེས་པའི་དུས་དུ་འགྱུར་གྱི་དེ་འདྲའི་གི་ལུས་ཚོར་གྱི་བདེ་བ་སྐྱེས་སོང་བ་རེད། དེ་འདྲའི་སོང་ལུས་ཚོར་གྱི་བདེ་བ་དེ་ག་ས་ལ་སོང་ལུས་ཚོར་གྱི་བདེ་བ་འདི་དམིགས་རྐྱེན་གྱི་ཆ་ནས་བསམ་བློ་བཏང་སོང་ན་ཕྱི་ལ་བསམ་བློ་བཏང་དགོས་འདུག་དམིགས་རྐྱེན་འདི་ཕྱི་རོལ་གྱི་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་དེ་དག་ལ་བརྟེན་ནས་སྐྱེས་ཏེ་སྐྱེས་སོང་ཙང་ཕྱི་ལ་བསམ་བློ་བཏང་དགོས་རེད། ད་རྗེ་རིན་པོ་ཆེ་གིས་འདི་འདྲའི་འགྲེལ་པ་གནང་ཤོག་ད། ཡིན་ནའི་ཁོ་ཐུན་མོང་མ་ཡིན་པའི་སྐྱེད་བྱེད་ཀྱི་བདག་རྐྱེན་གྱི་དབང་པོ་ཅིག་ཡོད་རེད་པ་ད། བདག་རྐྱེན་གྱི་དབང་པོ་འདི་མིག་དབང་རྣ་དབང་ལྕེ་དབང་ལུས་དབང་ཡིད་དབང་ཟེར། དེ་དག་ལ་བརྟེན་ནས་སྐྱེས་ཏེ་ཡོད་ཙང་བདག་རྐྱེན་གྱི་དབང་པོ་འདི་སྐྱེ་བོའི་ཤེས་རྒྱུད་ཀྱིས་བསྡུས་པ་རེད་དེ་ཡོད་རེད་པ། དེ་སོང་བདེ་བ་དྲུག་པོ་འདི་དབང་པོ་དྲུག་གི་ཡུལ་དུ་ཟག་མེད་ཀྱི་བདེ་བ་དྲུག་པོ་འདི་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་དུ་འགྲོ་དེ་ནི་སྒོ་ལྔའི་དབང་པོ་དེ་དག་ལ་བརྟེན་ནས་སྐྱེས་ཙང་སྐྱེ་ས་དེ་ག་ནས་སྐྱེས་སོང་ཟེར་ན་ནང་གི་འདུས་པ་ལ་ལྟོས་ནས་སྐྱེས་སོང་བ་རེད། དེ་སོང་དེ་ནང་གི་མཆོད་པ་ལ་བཞག་ཆོག་གི་རེད་ཅེས་དེ་རེད། ཡང་གོ་བ་ལེན་སྟངས་གཅིག་ལ་ཡང་འདི་ག་གང་ནང་མཆོད་ལ་བཞག་ཆོག་གི་རེད། ནང་མཆོད་ལ་བཞག་ཆོག་ཡང་དེ་ཁོ་རང་ཚོའི་ངོ་བོའི་ཆ་ནས་ང་ཚོའི་ངོ་བོ་ག་རེ་བཞག་ཟེར་ལབ་དུས་ངོ་བོ་དེ་ཨོཾ་ཧཱུྃ་ཧཱུྃ་ཕཊ་ཕཊ་ཟེར་དུས་ཕཊ་ཟེར་ཞེས་འོ་དེ་དེ་ཡིན་པ། ངོ་བོ་དེ་ཡིན་པ། གཉིས་པ་དེ་རེད། ཨོཾ་ཧྲཱིཿ་ཧྲཱིཿ་ཧ་བྱས། ཨོཾ་ཧཱུྃ་ཧཱུྃ་ཕཊ་བྱས། ཨོཾ་ཧཱུྃ་ཧཱུྃ་ཕཊ་ཟེར་དུས་སྙིང་པོ་ཧཱུྃ་འདི་བདེ་ཆེན་ལྷན་སྐྱེས་ཀྱི་ཡེ་ཤེས་ཀྱི་ས་བོན་འདྲ་པོ་ཅིག་ལ་བརྩིས་བྱས་ཏིང་ངེ་འཛིན་སེམས་དཔའ་ཧཱུྃ་ཡིག་སྔོན་པོ་ཅན་དེ་བརྩིས་ཡིན་པ། དེ་བཞིན་དུ་ས་བོན་དང་སྟོང་ཉིད་བདེ་སྟོང་བཅས་པའི་ཡེ་ཤེས་དེ་ལ་བརྩིས་ཡིན་ཙང་དེ་ས་བོན་དེ་ལ་བརྟེན་ནས་སྐྱེས་དེ་ཡོད་སོང་ཙང་ནང་མཆོད་རེད་ཟེར་ནས་ང་ཚོ་ཐུགས་སུ་ལ་མེད་འགྲིག་བསྡད་ཀྱི་འདུག་དབང་ཤེས་འཁོར་དུ་འགྲོ་དེ་ཉིད་ཀྱི་ཚོར་བ་དྲུག་སྐྱེས་དེ་རེད། དབང་ཤེས་འཁོར་དུ་འགྲོ་དེ་ཉིད་ཀྱི་ཚོར་བ་དྲུག་པོ་དེ་གས་ཀྱི་ཐག་རྐྱེན་ཕྱེ་བ་ལ་བརྟེན་ནས་ཡིད་ཤེས་འཁོར་གྱི་ཚོར་བ་དྲུག་པོ་ཞིག་སྐྱེས་དེ་རེད། ཚོར་བ་བདེ་བ་དྲུག་དཔེར་ན་ང་ཚོ་སྐབས་རེ་སྐབས་རེ་ལྟོ་ཆས་དེ་ཞིམ་པོ་བཤད། སྐད་ཆ་དེ་ཚོ་གཅིག་གཏམ་རྒྱུད་ཀྱི་སུ་འདྲ་དང་སྒྲུང་གི་སུ་འདྲ་དེ་འདྲ་གི་སྙན་པོ་དེ་འདྲ་བཤད། ལྟོ་དེ་ཞིམ་པོ་བཤད་ཅི་རེད། ལུས་ཚོ་གང་ག་ལས་དཔེ་སྐྱིད་པོ་ཅི་ལས་ཡོད་དེ་སེམས་མེད་སྐྱིད་པོ་ཆགས་བྱས། ཨ་ནི་ཡང་སྤྲོ་སང་སེར་བྱས་བྱས། སྐད་ཆ་ཡང་མང་ན་ཕྱིན་གདོང་དེ་ཡང་གཅིག་མིག་ཏུ་ཚོ་ཡང་ཆེར་ཕྱིན་བྱས་གཅིག་བྱེད་ཀྱི་འདུག་ཡ་སོ་གཅིག་བྱས་བྱས། ཡིད་ཤེས་འཁོར་གྱི་ཚོར་བ་བདེ་བ་གཅིག་ད་དུང་དབང་ཤེས་འཁོར་གྱི་ཚོར་བ་བདེ་བ་དྲུག་ཅིག་སྐྱེས། དབང་ཤེས་འཁོར་གྱི་ཚོར་བ་བདེ་བ་ཞིག་སྐྱེས་དེ་རེད་པ། དེའི་ཐག་རྐྱེན་ཟེར་དགོས་རེད་ད། དེའི་ཐག་རྐྱེན་ཕྱེ་བ་ལ་བརྟེན་ནས་ཡིད་ཤེས་འཁོར་གྱི་ཚོར་བ་བདེ་བ་དྲུག་ཅིག་སྐྱེས་དེ་རེད། དེ་འདྲའི་ཡིད་ཤེས་འཁོར་གྱི་ཚོར་བ་བདེ་བ་དྲུག་པོ་དེ་ས་བོན་མཆོད་པ་ལ་བཞག་ན་འགྲིག་གི། ཡང་མིན་ན་ཡིད་ཤེས་འཁོར་གྱི་ཚོར་བ་བདེ་བ་དྲུག་པོ་དེ་བདེ་སྟོང་ལྷན་སྐྱེས་ཀྱི་ཡེ་ཤེས་ཀྱི་རྣམ་རོལ་དུ་ཡར་སྐྱེས་བསྡད་ཀྱི་ཡོད་ཙང་བདེ་བའི་ངོ་བོ་ལ་ས་བོན་མཆོད་པ་བྱས། དེ་སྟོང་ཉིད་རྟོགས་པའི་བློའི་ངོ་བོ་ལ་ཚུར་སྐྱེས་བསྡད་ཡོད་ཙང་དེ་ཁོ་ན་ཉིད་ཀྱི་མཆོད་པ་བྱས་བྱས། ད་ལྟའི་དེ་གི་ཐོག་ལ་འོ་བསམ་བློ་དེ་བཏང་དགོས་ཡོད་གསུངས་པ་རེད་ད། ད་རང་གི་དྲིན་ཅན་རྩ་བའི་བླ་མ་ལ་ཡ། ཨ་ནི་གཅིག་གི་ཕྱི་ནང་གསང་བ་དེ་ཁོ་ན་ཉིད་ཀྱི་མཆོད་པ་ཕུལ་དགོས་ཡོད་ཞེས་བྱས། འོ་ད་དེ་གསུངས་པ་རེད། ད་ནི་མ་སྡིག་པ་བཤགས་པ་དེ་རེད། བཤགས་པ། སྡིག་པ་རྣམས་ནི་བཤགས་པར་བྱ། སྐྱེ་ཞིང་བཅོས་མ་ནི། ད་འདི་གའི་དེ་རྗེ་རིན་པོ་ཆེ་གིས་དེ་བཀོད་འདུག་མི་བྱེད་པ་ཡང་སྤྱན་སྔར་བརྗོད། དེ་བཞིན་བསོད་ནམས་ཅི་ཡིན་ན། བདག་གིས་དེ་འདྲ་ཡོད་གསུང་ངོ་། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། སེམས་ཅན་ཐམས་ཅད་བདག་གིས་སྒྲོལ། བྱང་ཆུབ་འདི་ལ་བཀོད་པར་བགྱི། བྱང་ཆུབ་སེམས་ནི་ཡང་དག་བསྐྱེད། ཡོན་ཏན་རྒྱ་མཚོ་ཁྱེད་རྣམས་ལ། བདག་གི་ལུས་ནི་དབུལ་བར་བགྱི། ཡང་དག་རྫོགས་པའི་སངས་རྒྱས་ལ། དེ་སྲས་ལམ་གྱུར་སྦྱིན་སོགས་ཚུལ། སྐུ་གསུམ་ཡེ་ཤེས་ཐོབ་བྱའི་ཕྱིར། རབ་ཏུ་དང་བས་བསྟེན་པར་བགྱི། ཞེས། ད་འདི་དེ་ཡོད་པ་བྱས། ད་འདིའི་དཀྱིལ་དེ་རིགས་ངན་སྡོམ་བཟུང་དེ། རིགས་ངན་སྡོམ་བཟུང་དེ་ཡང་དེ་བཀོད་ཡོད་མ་རེད། ད་ནི་ང་ཚོ་འཇིགས་བྱེད་13མའི་ནང་ལ་མ་གཏོགས་གཅིག་གི་དོན་ཡོད། ཞེས་དེ་དག་གི་དོན་ཡིད་ལ་བསམ་པ་ལ་བརྗོད་དོ། རིགས་ངན་སྡོམ་པ་གསུམ་ལ་འདོན་ནའང་བྱེད་པ་མི་འགལ་ཏེ། མི་མཛོད་ཤེས་རིག་རྒྱ་ནག་དང་། དོན་ཡོད་རྡོ་རྗེ་སྡོམ་པ་གསུམ་ལ་བཤད་དོ་ཞེས། ད་འདི་སྡོམ་བཟུང་། རིགས་ངན་སྡོམ་བཟུང་། ཁ་སང་ང་ཚོའི་ཡི་གེ་གཞི་སེམས་ཅན་ལ་བརྟེན་ནས་བསགས་ཞུགས་ཀྱི་སྡིག་པ་གཅིག་དང་། གཞི་སངས་རྒྱས་ལ་བརྟེན་ནས་བསགས་ཞུགས་ཀྱི་སྡིག་པ་གཅིག་ཟེར་ནས་ཤེས་ཕྱིན། ད་དེ་གཞི་སེམས་ཅན་ལ་བརྟེན་ནས་བསགས་ཏེ་ད་ཚད་མེད་བཞི་དེ་རེད། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་གྱུར་ཅིག་ཟེར་དུས་འོ་དེ་ནི་མ་ཚད་མེད་བཞི་ཤེས་ནས། འོ་ད་འདི་གའི་ང་ཚོ་ཕ་གི་པ་ཅི་ནང་ལ་ཡོད་རེད་ད། འདི་གའི་ཕ་གི་མན་ངག་ད་འདི་གའི་ག་བ་མེད་པ་བྱས། དངོས་གཞི་ནང་ཡོད་པ་བྱས། ད་འདིའི་སྐབས་དུ་དེ་མཆོད་པ་དེ་དེ་གའི་ཡིན་གཅིག་མིན་གཅིག་ཅིག་དེ་ཅིག་ཞུས་པ་རེད། དེ་གའི་ཡིན་གཅིག་མིན་གཅིག་བསམ་བཏང་ཐུབ་པ་ཅིག་དགོས་ཀྱི་ཡོད་ད། མཆོད་པ་དེ་བཤད་འདོད་དོ། ཁྱད་ཆོས་ལྔ་ལྡན་ཅིག་ཞུ་ཡ་དོ། ཁྱད་ཆོས་ལྔ་ལྡན་དེ་རྫས། སྔགས། ཏིང་འཛིན། སྒྲུབ་པ་བྱེད། ཕྱག་རྒྱ་བཤད། ཁྱད་ཆོས་ལྔ་དེ་བཤད། རྫས་ཀྱི་ཁྱད་པར། སྔགས་ཀྱི་ཁྱད་པར། ཏིང་འཛིན་གྱི་ཁྱད་པར། ཕྱག་རྒྱའི་ཁྱད་པར། སྒྲུབ་པའི་མཆོད་པ་ཞེས་ཁྱད་པར་ཁྱད་ཆོས་ལྔ་ལྡན་བཤད། ད་དེ་ནས་ཡུལ་བཤད། ངོ་བོ་བཤད། རྒྱུ་བཤད། རྣམ་པ་བཤད། དགོས་པ་བཤད། བྱེད་ལས་ཟེར་ལབ་ན་ཁྱད་ཆོས་དྲུག་རེད། ཕྱི་ནང་གསང་བ་དེ་ཁོ་ན་ཉིད་ཟེར་ལ་སོགས་ན་ཁྱད་ཆོས་བཞི་རེད། ད་དེ་གའི་ཚང་བའི་སྟེང་ནས་ཁྱད་ཆོས་བཞི། ཁྱད་ཆོས་ལྔ། ཁྱད་ཆོས་དྲུག་དེ་གའི་ཚང་བའི་སྟེང་ནས་ད་བླ་མ་ལ་ཡང་ཕུལ་གྱི་ཡོད་ཞེས་བྱས། ང་ཚོ་འོ་དེ་གའི་ཕྱིན་པར་ད། ད་གཞན་དག་དེ་གའི་རྟགས་ལ་ཕྱིན་སོང་། ད་ང་ཚོ་དེ་ནས་མ་བཤགས་པ་དེ་ཡིན་ད། བཤགས་པ་དེ་གཟིགས་ཤོག་ད་འདི་ཡག་པོ་ཞེ་པོ་ཅིག་བཤགས་པ་དེ་ད་འདི་དེ་ད་རྗེ་རིན་པོ་ཆེ་གི་ཡོད་རེད། ད་འདི་གའི་ཁ་ཤས་ཁ་ཤས་རྗེ་རིན་པོ་ཆེ་གི་ཚིགས་བཅད། ཁ་ཤས་ཁ་ཤས་རྒྱུད་སྡོམ་འབྱུང་གི་ཚིགས་བཅད། ཁ་ཤས་ཁ་ཤས་གསང་བ་འདུས་པའི་བཤད་རྒྱུད་རྡོ་རྗེ་ཕྲེང་བའི་ཚིགས་བཅད། ཁ་ཤས་ཁ་ཤས་ཡང་ད་སློབ་དཔོན་ཀླུ་སྒྲུབ་ལ་སོགས་པ་དང་ཁོ་རང་ཚོའི་ཚིགས་བཅད་བྱས། ད་དེ་ནས་ཚིགས་བཅད་རེ་རེ་དེ་ཐུགས་བསྐྱེད་དེ་ད། དཔེར་ན་ང་ཚོ་བླ་མ་མཆོད་པ་དེ་བ་དེ་འདྲ་རེད། བླ་མ་མཆོད་པ་དེ་ཆ་ཚང་ད་པཎ་ཆེན་བློ་བཟང་ཆོས་རྒྱན་གྱི་བརྩམས་ཀྱོག་རེད་པས་ཟེར་ལབ་དུས་ད་འགྲིག་པ་རེད་ཟེར་ལབ་དགོས་རེད་པས། འགྲིག་ཀྱོག་རེད། དེ་ནང་ལ་ཡང་རྒྱུད་ཚིག་མང་པོ་ལེན་དགོས་རེད། རྒྱུད་ཀྱི་ཚིག་བཅོམ་ལྡན་འདས་རང་གི་ཚིག་མང་པོ་མདོ་བྱང་རྒྱུད་ཚིག་མང་པོ་ལེན་དགོས་རེད། ད་པཎ་ཆེན་བློ་བཟང་ཆོས་རྒྱན་ཡང་པཎ་ཆེན་བློ་བཟང་ཆོས་རྒྱན་ཁོ་རང་རང་གིས་ཡང་གསར་དུ་ཡང་ཚིག་གསར་པ་བསྣན་བྱས་བརྩམས་ཞུ་ཡོད་མང་པོ་ཡོད། དཔེར་བླ་མ་མཆོད་པ་དེ་པཎ་ཆེན་བློ་བཟང་ཆོས་རྒྱན་ལ་ཡང་ཡི་གེ་རྗེ་རིན་པོ་ཆེ་ནས་མར་བྱས་པཎ་ཆེན་བློ་བཟང་ཆོས་རྒྱན་བར་དུ་བརྒྱུད་ཞུ་ཡོད་ཀྱི། སྙན་ནས་སྙན་དུ་བརྒྱུད་ཞུ་ཡོད་ཀྱི་མན་ངག་ཆགས་དུས་ཙང་ཚིག་ཆ་ཚང་ཁོ་རང་གི་ཡིན་ཟེར་ན་དེ་སྙན་བརྒྱུད་མན་ངག་ཆགས་ཀྱི་ཡོད་མ་རེད་པ། ད་དེ་གའི་མ་ཁོ་རང་གི་མ་ཁྱབ་བསྒྲགས་མ་གནང་ཤག་ཙང་འོ་ད་ཐུགས་སུ་མ་སླེབས་དེ་ཡོད་ད། གང་གི་དྲིན་གྱིས་བདེ་ཆེན་ཉིད་ཟེར་ཏེ་ང་ཚོ་ད་བླ་མ་མཆོད་པའི་ནང་ལ་ཡོད་པ། ད་གལ་སྲིད་ང་ཚོ་ག་རེ་ཟེར་ལབ་དུས་ད་རྒྱུད་སྡོམ་འབྱུང་གི་ཚིག་རེད་གསུངས་སོང་། འོ་ད་དེ་རེད། སྡོམ་འབྱུང་མདོ་བྱང་ཚིག་རེད། ད་འདི་གའི་རྗེ་རིན་པོ་ཆེ་ཡོད། ད་འདིའི་སྐབས་དུ་དེ་ང་ཚོ་འགྱོད་པ་དེ་ཡག་པོ་བཀུག་དགོས་ས་རེད། ད་སྔ་ཡིན་ཆད་ཡང་བསགས་ཤོག་གི་སྡིག་པ་དེ་གའི་གང་ག་ལ་ཡང་ད་དངོས་གནས་དུག་ཁོང་དུ་སོང་བ་ལྟ་བུ་སྙིང་ཁུང་རུས་པ་རང་གི་སྟེང་ནས་ད་དཔེ་འགྱོད་པ་བྱས། ད་དེ་འདྲ་ཞིག་ཡིན་གཅིག་མིན་གཅིག་དགོས་ས་རེད། དཔེར་ན་ང་ཚོ་དུག་དེ་འདྲས་ཟ་ཉེས་པ་ཟེར་ནས་མི་འདུག་བཏུང་ཉེས་པ་ཟེར་ནས་མི་འདུག་ལག་པ་ལ་སོགས་པ་དེ་དག་ཅིག་ལ་འཐམ་ཉེས་པ་ཟེར་ནས་ཡང་མི་འདུག་ད་དེ་འདྲའི་རིགས་གཅིག་གིས་གཅིག་གི་བྱ་ལུགས་བྱེད་སྟངས་ཅིག་ཏོག་ཙམ་ཉེས་དྲགས་བྱས། ཏག་ཏག་མ་བསྡད་པ་རིགས་གཅིག་གི་སྟེང་ནས་དུག་དེ་རང་གི་ལུས་ལ་ཚུར་ཞུགས་སོང་ན་ད་རེ་བ་རྒྱག་ཡ་གཅིག་རང་ཡོད་དེ་ཡོད་དེ་ག་རེ་ཟེར་དུས་ད་ཨེམ་ཆི་རེད། ད་ཁྱེད་རང་གི་ང་མ་ཤི་བ་ཞིག་གནང་རོགས་བྱེད་བྱས་ནས། ད་ཨེམ་ཆིས་གཤག་བཅོས་བྱེད་དགོས་ཟེར་ན་ཁོས་ལབ་སྲིད་ཀྱི་རེད། ཨེམ་ཆིས་དོ་དེ་ཁབ་རྒྱག་དགོས་ཟེར་ན་ཁོས་ལབ་སྲིད་ཀྱི་རེད། ཨེམ་ཆིས་དོ་དེ་སྨན་ཟོ་ཟེར་ན་ཁོས་ལབ་སྲིད། ཨེམ་ཆིས་མ་རེད་མ་རེད་ཅེས་ཅེས་བྱེད་དགོས་ཟེར་ན་ད་དཔེ་ཆ་ཚང་ལོག་གི་ད་ཨེམ་ཆི་ལོ་རྒྱག་གི་རེད། ག་རེ་ཟེར་དུས་ཚུར་ཕྱོགས་ངོས་དེ་ནས་ཉེན་ཁ་ཞིག་མཐོང་གི་ཡོད་རེད་པ། ད་ཨེམ་ཆིའི་ཁ་ལ་མ་ཉན་པ་ན་ད་ང་ཤི་རྒྱུ་མ་གཏོགས་རྩ་བ་ཉིད་ནས་མེད། དུག་ཁོང་དུ་ཕྱིན་སོང་། ད་ང་ཚོ་ད་ལྟ་དུག་ལྟ་བུ་དེ་ག་རེ་ཟེར་ལབ་དུས་ད་ང་ཚོ་ད་ལྟ་བར་དུ་བསགས་ཤོག་གི་སྡིག་པ་དེ་སྒྲིབ་པ་དེ་རེད། ཞེ་པོ་ཅིག་ཤུགས་ཆེན་པོ། ཨ་ནི་ང་ཚོ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ག་རེ་ཟེར་ལབ་དུས་ད་ང་ཚོ་བ་བ་ཇི་བ་དབང་ཞུས་ནས་ཚེ་ག་ཚོད་ཕྱིན་སོང་། འཇིགས་བྱེད་དབང་ཞུས་ནས་ཅིག་ག་ཚོད་ཅིག་ཕྱིན་སོང་། གསང་བ་འདུས་པ་དབང་ཞུས་ནས་ཅིག་ག་ཚོད་ཅིག་ཕྱིན་སོང་། དེ་ཚོའི་བར་ལ་ཡ་ཁ་སང་ང་ཚོའི་ཡོད་ཕྱོགས་སྐྱོང་15འི་ཐུགས་དགོངས་བསྐང་དགོས་ག་འདྲ་འདུག་དེ་ནས་ང་ཚོ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ནང་དོན་བདུན། ད་རྗེ་རིན་པོ་ཆེ་གིས་དཔེ་བཀའ་བསྒོ་གཉེར་གཏད་རང་བྱས་བྱས་མ་ཡོད་དེ་འཇོག་གི་ཆོས་རྗེ་དང་ཁོ་རང་ཚོ་ཐུགས་དགོངས་བསྐང་དགོས་འདི་འདྲ་ག་འདྲ་ག་འདྲ་འདུག་ད་ང་ཚོ་ད་ལྟ་དགོན་པའི་ནང་ལ་བསྡད་བྱས་ད་ལྟ་བར་དུ་ཅིག་ཞོགས་པ་ཡང་གཉིད་སད་ཡོང་དུས་ཨ་ལེ་ཧ་ཅིག་གོ་ཅིག་ལ་བསམ་བཏང་མི་ནི་རེད། ད་དེ་རིང་གཟབ་གཟབ་བྱེད་ཨ་བསམ། ངས་ཡི་གེ་དགོན་པའི་ནང་བསྡད་དུས་དུ་བ་དེ་འདྲ་བྱེད་ཀྱི་ཡོད། ད་དེ་རིང་གཟབ་གཟབ་བྱེད་ཨ་བསམ་ས། གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ཁ་དེ། དེ་བདག་པོ་ཡག་པོ་ཞིག་རྒྱབ་ཨ་བསམ། ད་དེ་གོ་ལོག་སྐྱེ་གི་ཏག་ཏག་ཁྱོན་ནས་བསྡད་ཀྱི་མི་འདུག་དེ། ད་རང་ཞོགས་པ་དེ་ཡག་པོ་ཞེ་པོ་ཅིག་དཔེ་དངོས་གནས་རྗེ་རིན་པོ་ཆེ་ནང་བཞིན་བྱས་ནས་དཔེ་ངག་དག་པ་བྱས་བྱས་སྤུས་དག་པོ་བྱས་བྱས་ཐུགས་བཞེད་ནས་འགྲོ་ཡག་གི་དེ་འདྲ་ཅིག་རྩིས། ཁ་དེ་མོ་བྱེད་དུས་ཡང་ཏོག་ཙམ་དུས་རེ་གང་གང་ཅིག་ལབ་གི་དེ་མང་མང་མང་སེམས་མང་དེ་ཁུ། ཨ་ནི་མི་ལ་བཀའ་བཏང་ཡག་གི་ཤེས་ཀྱི་ཅིག་ལས་ག་ཚོད་ཅིག་ནས་དེ་ལས་དེ་ཅིག་ཆོག་མ་ད་ཕ་གི་ཆོག་མ་ད་ཡི་གེ་འགྲིག་གི་མ་ད་ཟེར་ནས་གང་གང་ཅིག་ལབ་ཡག་གི་དེ་འདྲའི་གི་ཤེས་ཀྱི་ཅིག་ལས་བྱས། ཉེན་རྟོག་པ་མཐོང་ཡག་འགོ་ཁྲིད་མཐོང་ཡག་གི་ད་དེ་འདྲའི་གི་དབང་སྒྱུར་བྱེད་ཡག་གི་སོར་སུ་ཀུར་བས་དེ་འདྲའི་གི་སོ་ཅིག་ཤེས་ཀྱི་ཅིག་ལས། ད་དུང་དུས་དེ་ཆོས་ར་གྲོས་ཚོགས་དུ་ད་གཅིག་གི་ཤག་ལ་ཕྱིན་མ་ཤོག་ཁྱུག་ཚུགས་ཡོང་བོར་བས་ཚིག་པ་ཞིག་ཨ་ནི་ཁོས་དོ་དེ་ཅིག་ཨ་ནི་ང་གཅིག་བྱས་ཤ་ས་ཀྲུའུ་རིན་གཉིས་ཤི་ས་དེ་གཞན་དེ་གཉིས་གསུམ་སྐྱེབ་ཡ། ཁྱོན་ནས་ཡོད་མ་ད་དུང་དུས་མ་ལོ་ཚོད་དུ་ད་ཆོག་ག་བྱུང་སོང་སང་ང་དེ་འདྲའི་འགྲོ་རྒྱུ་མེད་ཡོང་ཡོད། ད་ཁྱོན་ནས་ཡོད་མ་ད། ཁ་ཙི་ཙི་ཞིག་བསྟན་ཡོད་མ། བསྟན་པ་དང་འགྲོ་བ་གི་དོན་དག་རེ་ཅིག་ཞེ་པོ་ཅིག་ཐུག་དུས་ཡོད་ནི་འདི་ཅིག་དགོས་པའི་རྒྱུ་མཚན་བཤད་ཆོག་དོན་དག་ནི་ཁྱོན་ནས་ཡོད་མ། ད་དེ་ལས་ས་རོགས་སུ་ཕྱིན་མ་གཏོགས་དེ་འདྲའི་ང་ཚོ་མང་པོ་མང་པོ་ཤོར་ཚར་རེད། གཙུག་དགུ་ཕར་འདོད་དགོས་དེ་སོ་སོ་ཤག་ནང་ལ་ཕར་ཅིག་ད་ལྷོད་ལྷོད་བྱས་པ། དོ་ཤག་ཚོ་ལས་ཅིག་སྒྲིག་བྱས་དེ་འདྲ་ཞེ་དྲག་མ་བྱེད་ཡག་དེ་རྒྱུ་མཚན་དེ་འོ་ད་ཐུག་ཆགས་འགྲོ་གི་རེད་པ། ད་དེ་ད་དེ་ལ་སོགས་པ་མང་པོ་ཞེ་པོ་ཅིག་ཤོར་ཚར་རེད། དཔེ་མང་པོ། ཨ་ནི་ཆོས་ར་འགྲིམ་སྡོད་པའི་ཁུ་ཏུ་ལན་སྐྱེལ་གི་ནི་དེ་ལྟ་ས་བཏང་གི་ཡོད་འདྲ། དངོས་གནས་བྱས་ན་ཆོས་ཤིག་ཡོད་རེད། ལྟ་ས་རེ་ཞིག་ཨོ་ཙི་རེ་ཕྱིན་སོང་ན་ཁྱེད་རང་ལྟ་ས་ལྟ་ཉིན་ལྟ་ས་རེ་ཞིག་ཨོ་ཙི་ཕྱིན་སོང་ན་ད་ཁ་རྡུང་མ་རེད་པ་ཡ། མི་ལ་ཁ་རྡུང་བཏང་གི་རེད། འདྲ་མ་རེད་བྱེད་ཀྱི་རེད་པ། ཨ་ལན་རེ་སྐྱབས་བྱས་ཅིག་ལན་རེ་ཞིག་ལམ་འགྲོ་རུ་རྒྱུག་ན་ད། ལམ་འགྲོ་རུ་རྒྱུག་བྱས་ཁོ་ཕ་གིར་ཅིག་ཨོ་ཙི་རེ་ཞིག་འབྱོར་ཅིག་ཅིག་འགྲིག་ན། ཨ་ཞེ་པོ་ཅིག་ཡོད་རེད་པ། ཨ་ནི་མི་ལ་དོན་ཆུང་ཡང་བཤད། ཁ་རྡུང་བའི་ཏིག་ཏིག་བཏང་། བསམ་གྱི་སེམས་སུ་ནི་བཀྲ་མ་ནི་གང་ག་ལབ། འོ་ད་དེ་འདྲའི་གི་སྡིག་པ་མང་པོ་ཞེ་པོ་ཅིག་ཐོག་མ་མེད་པ་ནས་བསགས་ཤོག་གི་ད་སྡིག་པ་སྒྲིབ་པ་མང་པོ་ཞེ་པོ་ཅིག་ཡོང་དུ་སྐྱོར་ད། ཧ་ལས་པ་ལྟ་བུ་ཞིག་ད་འདི་ག་དུས་དེ་ཁ་སང་ང་ཚོ་གསང་བ་འདུས་པའི་ཅིག་གཟིགས། ད་དེ་ཡང་སེམས་ལ་ཕན་པོར་བྱོས། ཆུ་བུར་བཞག་ཡོད་དེ། 17་རེད་ཤག་ཤོག་གུ་17་གྱི་འོག་ནས་བརྩིས་པའི་ཡིག་ཕྲེང་དང་པོ་ཀུན་ཏུ་འདུག་གང་ཞིག་ཐོག་མེད་སྲིད་པའི་ཆུ་ཀླུང་དུ་ཟེར་དོ། ད་འདི་གཅིག་མིག་ཆུ་ལྷུང་ལྷུང་ཅིག་ཆགས་དགོས་ཉེན་ཞོར་ད། ཚིག་དེ་ནུས་པ་ཞེ་པོ་ཅིག་འདི་གྲུབ་ཐོབ་ཀུན་བཟང་གི་ཚིག་རེད། ད་རྗེ་རིན་པོ་ཆེ་གིས་འདི་གསང་བ་འདུས་པའི་དོན་ཁྲིད་ཚུལ་བསྒྲིགས་ཡོད་འདོད་དོ། ད་འདི་ཚུལ་བསྣམས་ཕེབས་པ་རེད་པ། ད་ང་ཚོ་དེ་ཆ་དཔེ་དེ་ནང་བཞིན་བཤད་ནས་འགྲོ་ཐུབ་ཀྱི་ཡོད་རེད། འདི་རྗེ་རིན་པོ་ཆེ་རང་གསར་དུ་བརྩམས་ཀྱོག་མ་རེད་ད། རྗེ་རིན་པོ་ཆེ་གིས་ཚུལ་བསྒྲིགས་ཀྱོག་རེད་པ་ད་གསང་བ་འདུས། གང་ཞིག་ཐོག་མེད་སྲིད་པའི་ཆུ་ཀླུང་གང་ཞིག་ཐོག་མེད་ཅེས། ད་ང་ཚོས་སྡིག་པ་བསགས་ཡག་གི་དུས་ཚོད་དེ་ག་དུས་བསགས་པ་རེད་ཟེར་དུས་ཐོག་མ་མེད་པ་ནས་བསགས་པ་རེད་ཟེར་ན་འོ་ད་དེ་ལབ་པ་ད། དུས་ཚོད། གང་ཞིག་ཐོག་མེད་དེ་སྡིག་པ་བསགས་པའི་དུས་དེ་བསྟན་པ་རེད། ད་འདི་དུས་བསགས་པ་རེད་འདི་དུས་བསགས་ཡོད་མ་རེད་ཟེར་གི་ཁྱོན་ནས་མེད་པ་ད་མཚམས་དེ་ཚོད་ཁྱོན་ནས་མེད་པ་ཞིག་གི་སྟེང་ནས་ཐོག་མ་མེད་པ་ནས་བསགས། ད་ག་རང་ང་ཚོ་གཅིག་རྣམ་འགྲེལ་གྱི་ལེའུ་གཉིས་པའི་རྟགས་གསལ་གྱི་འགྲོ་སྟངས་ལ་ཅིག་བསམ་བློ་བཏང་དུས་ཏོ། སྡིག་པ་ཁ་གྲངས་དེ་གྲངས་ཀྱིས་མི་ཆོད་པའི་གྲངས་ཀྱིས་མི་ཆོད་པའི་བསགས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན་ཏོ། ཐོག་མ་མེད་པ་ནས་བསགས་པ་ཕྱིར་ལབ་ཤོན་ཏག་ཏག་འགྲོ་བསྡད་ཀྱི་འདུག་ཐོག་མ་མེད་པ་ནས་ཞེས་ད་ལྟ་བར་དུ་ཐུག་ཐུག་བར་དུ་སྡིག་པ་བསགས་ཤོག་ཟེར་ན་ཏོ་སྡིག་པ་ཁ་གྲངས་གཅིག་གཅིག་པོ་བསགས་བྱས་བསྡད་ཀྱི་མ་རེད་པ། ད་འདི་བསགས་ཀྱི་རེད་ཕ་གི་བསགས་ཀྱི་རེད་ཡི་གི་བསགས་ཀྱི་རེད་མི་གི་བསགས་ཀྱི་རེད། ཐོག་མ་མེད་པ་ནས་ཞེས། དཔེར་ན་ང་ཚོ་འབྲས་སྤུངས་དགོན་པའི་ནང་ལ་མི་ཚེ་གཅིག་བསྡད་པ་རེད་ཟེར་ན་འདོད་དོ། ད་གནས་ཚུལ་གཅིག་གཅིག་པོ་མ་རེད་པ། ད་གནས་ཚུལ་འདྲ་མ་འདྲ་གང་ལྟར་རྒྱུན་རིང་པོ་ཞེ་པོ་ཅིག་བསྡད་ཚར་བའི་གཞུག་གུ་དེ་ལ་བབས་པའི་གནས་ཚུལ་འདྲ་མ་འདྲ་ཡོང་གི་རེད་པ། ད་དེ་ནང་ལ་ན་གི་རེད། དེ་ནང་ལ་ཚ་གི་རེད། དེ་ནང་ལ་སྐྱིད་པོ་ཡོང་གི་རེད། དེ་ནང་ལ་མ་སྐྱིད་པ་ཆགས་ཀྱི་རེད། དེ་ནང་ལ་འཆམ་པ་ཆགས་ཀྱི་རེད། དེ་ནང་ལ་མ་འཆམ་པ་ཆགས་ཀྱི་རེད། མཚམས་མཚམས་དགའ་རྒྱུ་ཆགས་ཀྱི་རེད། མཚམས་མཚམས་ངུ་རྒྱུ་ཆགས་ཀྱི་རེད། ད་སྣ་མིན་སྣ་ཚོགས་མཐོང་གི་རེད་པ་གནས་ཚུལ། ད་དེ་སྐར་ཆ་གཅིག་གཉིས་དེ་འགྲོ་ཉེན་འདི་གནས་ཚུལ་སྐད་ཡོད་མ་རེད་ད། ཐོག་མ་མེད་པའི་དུས་ནས་ཞེས་བསགས་པ་རེད་ཟེར་ན་དེ་ཚོ་སྡིག་པ་བསགས་ཡག་གི་དུས་ཚོད་དེ་འདི་དུས་བསགས་པ་རེད། འདི་དུས་བསགས་ཡོད་མ་རེད་ཟེར་ཡག་གི་དུས་དེ་མཚམས་དང་ཚོད་དང་འཛིན་པ་ཁྱོན་ནས་མེད་དུ་འཇོག་སོ་བསམ་བཏང་འགྲོ་རྒྱུ་རེད་པ། དེ་བྱེད་དུས་ད་སྔ་མོ་ནས་ད་ལྟ་བར་དུ་སྡིག་པ་བསགས་ཤིང་སྡིག་པ་གཅིག་གཅིག་པོ་བསགས་བྱས་བསྡད་པའི་བཟོ་འདྲ་དེ་འདྲ་མ་རེད་པ། ད་ཕ་གི་བསགས་ཤོར་ཡི་གི་བསགས་ཤོར་མི་གི་བསགས་ཤོར་ཟེར་ན་དེ་ཚོ་ད་སྡིག་པ་ལ་དངོས་གནས་དཔེ་གྲངས་ཀ་མི་ཆོད་པ་ལྟ་བུ་ཞིག་རེད་ད། ད་ང་ཚོ་གཅིག་གི་ཚེ་འདི་གཅིག་པོ་རེད་ཤག་ཚེ་འདིའི་ནང་ནས་ད་ལྟ་དྲན་འདི་ཡོད་དེ་གས་དེ་གས་རེད་མ་གཏོགས་གཅིག་གས་ནི་ཁ་པོ་ཁ་པོ་རེད་པ། ཆུང་ཆུང་སྒང་ལ་ག་རེ་བྱས་ཤོར་མེད་ད་དེ་གས་ང་རྦད་དེ་བརྗེད་འགྲོ་ཉེན་སོང་། ད་དུང་སྡིག་པའི་གནས་ཚུལ་འདི་འདྲ་ཡག་པོ་ཞིག་ལ་མ་ཤེས་ན། ང་ཚོའི་མདོ་སྤུན་ཀྱག་འདི་འདྲ་ཡོད་ཁོང་ཚོ་ལ་ཡ་ད་ལོ་ཡ་ཚ་ཚ་ལས་དུ་ཆོས་རེ་ཅིག་འགོ་ཚུགས་ཀྱིན་འདུག་ལ་དུས་ད་ང་སྡིག་པ་མེད་ད་ཟིན་འདུག་ག་ངས་དོ་མི་ནི་བསད་ཤེས་མེད་ད་ནི་སྐྱེ་ཤེས་མེད་དེ་སྡིག་པའི་གནས་ཚུལ་འདི་ཡག་པོ་མ་ཤེས་ན་ཡང་། སྡིག་པ་བསགས་སོང་དུས་ཡིན་གཅིག་མིན་གཅིག་གི་མི་བསད་ད་སྐྱེ་རེ་བྱེད་དགོས་པའི་སོ་འདི་འདྲ་ཅིག་ལ་བསམ་བློ་བཏང་། ཆེན་པོ་རེ་ཅིག་ཡོངས་གྲགས་ཀྱི་དབང་དུ་བྱས་ཏེ་སྐྱོ་གི་ཅིག་གང་གས་དཔེ་ཧང་སང་ཡག་གི་འོ་ཙམ་དཔེ་སྲིད་དུ་མེད་དེ་དེ་བྱས་ཤག་ས། འོ་དེ་འདྲ་རེ་ཅིག་བྱས་ན་མ་གཏོགས་ཨ་ནི་སྡིག་པ་ཆགས་ཀྱི་མེད་པའི་སོ་ཞིག་ཆུང་ཆུང་དུ། ད་ཡག་པོ་མི་འདུག་ད་གང་ཞིག་ཐོག་མེད་ཞེས་ད་སྡིག་པ་བསགས་པའི་དུས་ཚོད་རེད། ག་པར་བསགས་པ་ཟེར་དུས་ད་ས་ཆ་ག་པར་བསགས་པ། དེ་ཕྱིར་དུ་སྲིད་པའི་ཆུ་ཀླུང་། སྐྱིད་པོ་ཁྱོན་ནས་ཡོད་མ་རེད་ད་སྲིད་པའི་ཆུ་ཀླུང་། སྐབས་རེ་སྐབས་རེ་ང་ཚོའི་ཡི་གེ་ལྷ་ལ་སྐྱེས་ནས་སྡིག་པ་བསགས། སྐབས་རེ་སྐབས་ཀླུ་ལ་སྐྱེས་ནས་སྡིག་པ་བསགས་རེད། གང་ལྟར་འཁོར་བ་འདི་ལ་ཡང་སྲིད་པ་ཟེར་ན་རེད་པ། སྲིད་པ་ཟེར་ཡ་དེ་སྔོན་མ་ང་ཚོ་རྒྱལ་རིན་པོ་ཆེ་དཔེ་ཆ་ཁྲིད་ཡོང་དུས་དང་ཡི་གེ་གདན་བཞི་དང་པོ་ཁྲིད་ཡོང་པའི་སྐབས་དུ་ལ་ཡ། ཁོ་ལ་སྲིད་པ་ཞེས་ལབ་དགོས། སྲིད་པ་ཟེར་ཡ་དེ་མིང་ཡག་པོ་ཁྱོན་ནས་མ་རེད། ས་ད་ས་ཀྱི་སྲིད་དང་སྲིད་པ་ཟེར། ཨ་མདོ་གི་སྐད་ཆ་ལ་སྲིད་པ་ཟེར་དེ་རེད་པ། སྲིད་པ། དེ་མིང་ཡག་པོ་ཁྱོན་ནས་མ་རེད། སྲིད་པ་ཟེར་དུས་སྡུག་གི་གང་ག་དེ་ནས་འདི་ཡོང་གི་ཡོད་རེད། ཡག་ག་ལ་ཧ་ལམ་ཡོད་མ་རེད་ད། སྡུག་གི་གང་ག་ད་དེ་ནས་དེ་སྲིད་ཀྱི་ཡོད་ཙང་། ད་དམག་ནི་རྒྱག་གི་འདུག་ཨ། ནད་ཡམས་ནི་འདུག་ཨ། མུ་གེ་ནི་འདུག་ཨ། སྡུག་པ་ང་ཚོའི་གྲངས་ཀ་རྒྱག་དེ་གི་འདི་མི་འདུག་འདི་མི་འདུག་འདི་མི་འདུག་ཟེར་ཁྱོན་ནས་མེད། སྡུག་པ་གྲངས་ཀ་རྒྱག་དེ་གི་ཆ་ཚང་ཡོད་རེད། ད་ཡག་ག་རེ་ཅིག་གྲངས་ཀ་རྒྱག་ཉིན་ན་ཧ་ལམ་མེད་དེ་འགྱུར་དུ་ཆ། དེ་སོང་སྲིད་པ། མི་མཐུན་ཕྱོགས་ཀྱི་སྡུག་བསྔལ་གྱི་རྒུད་པ། འདི་མི་སྲིད་ཟེར་ཡ་མེད་དུ་འགྱུར་ཕྱིར་དཔེ་དཔེ་དོན་དག་ཕྱིར་ད། འོ་ས་སྲིད་པ་ཆེ་ད་འདིའི་ཆུ་ཀླུང་ལ་བསགས་པ་ཡིན་ཕྱིར་བསགས་སའི་ས་ཆ་དེ་བ་དེ་རེད། སྲིད་པའི་ཆུ་ཀླུང་ལ་ཡ། ད་སྲིད་པའི་ཆུ་ཀླུང་ལ་འདོད་དོ། ཆུ་གཅིག་ང་ཚོ་ཕ་གི་ཡོར་བུ་རུ་ཕྱིར་དེ་གཅིག་ལ་ང་མ་རྒྱུག་རུ་དཔེར་ན་ང་ཚོ་ཡི་གེ་མལ་གྲོ་ནས་མར་རྒྱུག་ཡོང་ཆུ་དེ། གང་ས་གང་ས་ནས་གཙང་མདོ་དུ་བ་མར་སླེབས་བསྡད་ཀྱི་རེད་པ། གང་ས་གང་ས་ནས་ལྷ་ས་ལ་སླེབས་བསྡད་ཀྱི་རེད་པ། གང་ས་གང་ས་ནས་ཆུ་ཤུར་དུ་བ་མར་རྒྱུག་རྒྱུག་རེད་པ། ད་གང་ས་གང་ས་ནས་ཕ་ནས་ཡར་སྐོར་རྒྱབ་བྱས་ཡ། རྩེད་ཐང་ངོས་ལ་ཡར་སྐོར་རྒྱབ་བྱས་བསམ་ཡས་དུ་བ་ཡར་དེ་བྱས་ལྷོ་ངོས་ལ་མར་རྒྱུག་རྒྱུག་རེད་པ། ཡར་ཀོང་པོ་ངོས་ལ་ཡར་བྱས་ཡར་ཀླུང་གཙང་པོ་ནང་ལ་ཕར་འདྲེས་འགྲོ་གི་རེད་པ། ད་ང་ཚོ་ཨང་ཅི་ནས་རྒྱ་ངོས་ལ་ཕར་འགྲོ་གི་རེད། ད་ང་ཚང་ཆུ་དེ་ད་ལུང་པ་དེ་འདྲ་ཅིག་ལ་བསྡད་ཀྱི་རེད། ལུང་པ་དེ་འདྲ་ཅིག་ལ་བསྡད་ཀྱི་མ་རེད། ཁྱོན་ནས་ཟེར་ཚོད་སྐོར་ཐིག་ཡ་ཡོད་མ་རེད་ད། ག་ས་ག་ལ་གཅིག་རྒྱུག་འགྲོ་དུས། ཆུས་དངོས་གནས་པའི་འཛམ་བུ་གླིང་སྐོར་རྒྱག་གི་ཡོད་རེད་ད། ང་ཚོ་ནམ་རྒྱུན་རྟ་མཆོག་རིན་པོ་ཆེ་ནས་ཡང་ཉི་མ་གཅིག་ལ་འཛམ་གླིང་ལན་གསུམ་སྐོར་བྱས་ནས་ཟེར་གྱི་ཡོད་རེད། ཆུས་དངོས་གནས་སྐོར་རྒྱག་ཐག་ཆོད་རྒྱག་གི་ཡོད་རེད། ང་ཚོ་ད་ལྟ་དཔེར་ན་ང་ཚོ་ཆུང་ཆུང་སྒང་གི་ང་སྐྱེ་སའི་ལུང་པའི་ཁ་ཐུག་གི་ཆུ་དེ་ནས་མར་རྒྱུག་ཡོང་ཆུ་གཅིག་བྱས་ན་ད་དུ་བ་བ་ཕྱི་རྒྱལ་དུ་བ་སླེབས་འདུག་ཨ་མི་རི་ཀ་དུ་བ་ཨུ་རུ་སུ་དུ་བ་སླེབས་འདུག་ཁོ་ཚོ་ཨ་ནི་ཡོད་མ་རེད། གཅིག་གཅིག་ལ་ཁྲིད་གཅིག་གཅིག་ལ་ཁྲིད་བྱས་འདུག་འགྲོ་གི་རེད་པ་ད། ད་ང་ཚོ་སྲིད་པའི་ཆུ་ཀླུང་ལུང་པ་འདུག་ཟེར་ད། ད་ལུང་པ་དེ་མ་བསགས་ས་ཁྱོན་ནས་ཡོད་མ་རེད། དེ་འདྲའི་ཅིག་ལ་མ་བསགས་ས་ཁྱོན་ནས་ཡོད་མ་རེད། ད་བྱས་དུས་སྡིག་པ་མང་པོ་ཞེ་པོ་ཅིག་བསགས་ཤོར་ད། སྲིད་པའི་ཆུ་ཀླུང་དུ་ཞེས། ག་རེ་བསགས་པ་ཟེར་ན་དུས་ད་མ་ལུས་པ་བསགས་པ་རེད། དེ་ཡག་པོ་མི་འདུག་གོ། འདི་བསགས་མེད་ཟེར་ཁྱོན་ནས་མེད་པ་བྱས་བྱས། དཔེར་ན་ང་ཚོ་མི་དགེ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་ནི། མི་དགེ་10་ཡོད་རེད། མི་དགེ་10འི་ནང་ནས་ད་འདི་བསགས་མེད་ཟེར་ཁྱོན་ནས་མེད་པ་བྱས། ད་མ་ལུས་པ་བསགས། ད་རྐུ་མ་རྐུས་ཤོར་རེད། སྲོག་བཅད་ཤོར། འདྲ་མ་འདྲ་གང་ག་བྱས་ཤོར་ད། དཔེར་ན་མི་ཚེ་འདིའི་དྲན་ཐབས་གཅིག་པོ་གཅིག་ལ་བསམ་བློ་བཏང་ཞུ་ན་ང་ཚོ་སྡིག་པ་ལ་ཁ་གྲངས་མང་པོ་ཞེ་པོ་བྱུང་སོང་བ། ད་མི་ལ་ལབ་ལོ་བཏང་སོང་། དུ་བ་དགོན་པའི་ནང་གི་དབུ་ཁྲིད་ཚོ་ལ་ཅིག་ལབ་སོང་། ད་ཁྱོན་ནས་ད་དངོས་གནས་བྱས་ན་ཆོ་ཁྱོན་ནས་ཡོད་མ་རེད་དེ། ད་ག་ས་རེད། སོ་སོ་ཟ་ས་དེ་འཐུང་ས་དེ་དང་ཤི་ས་དེ་ཚོ་གང་ག་ལ་ཅིག་ལབ་ཀྱི་དེ་འདྲ་ཅིག་ད་ཁྱོན་ནས། དེ་དང་དེ་འདྲ་བ་ཅིག་འཛིན་གྲྭ་ནང་ཚར་རེད། ཅིག་དགོན་པ་ནང་ཚར་རེད། ད་དུ་བ་ཅིག་ཅིག་ལབ་ཤོར་དུས། མི་རིགས་ཁོ་རེ་ཤི་གི་དེ་ཡང་དེའི་ཚེ་ཅིག་ཁོ་ཕ་གི་ལབ་སྐྱིད་པོ་ཅིག་ཇོ་ཇོ་པ་ནས་འདི་བཤད། བོད་པའི་མི་ལ་དབང་འདུས་མེད་ཟེར། དབང་མ་འདུག་གོ་ཁྱོན་ནས་མེད། ཏོ་དོན་ཏོ་ཏོ་རེད་དེ། ཁ་མང་པོ་ཡིན་ཟེར་དེ་རེད་པ་ཅིག་ལབ་ཀྱི་འདུག་སྤུར་རྒྱལ་བོད་ཀྱི་རིགས་དེ་ཁྲིད་ཆུང་ཆུང་། བོད་པ་ཟེར་དེ་ལ་ངོ་ཚ་རྒྱུ་དེ་ཞེ་དྲག་མེད། རྒྱུ་དག་མེད་ད། ཕར་ཅིག་བོད་པའི་དོན་དག་ལ་དཀའ་ལས་ཅིག་ག་ཚད་རྒྱབ་བཞིན་དུ་ཚུར་ཅིག་མི་འདུག་ད་འདྲ་མ་འདྲ་ལབ་ཀྱི་དེ་བྱས། དཔལ་ལྡན་ཨེ་ཏི་ཤ་ལྟ་བུ་ལས་མི་འདུག་ད་འདྲ་མ་འདྲ་ལབ་སོང་ངོ་། བླ་མ་ལས་འབྲས་པ་བླ་མར་སྐྱབས་འགྲོ་བ། སྐྱབས་འགྲོ་མ་གཏོགས་ཤེས་ཀྱི་མ་རེད། གཞན་དག་ག་གེ། གཅིག་ཕ་ནས་རྒྱ་གར་ནས། ནཱ་ལེནྡྲ་ནས་པཎྜི་ཏ་དེ་འདྲ་ཞུ་ཡ་ནོར་ཤག་ཟིན་ཡིག་སོང་རེད། ད་དཔལ་ལྡན་ཨེ་ཏི་ཤ་ཉམ་ཆུང་ཅིག་བཞུགས་བསྡད་ས་མ་ཤེས་མ་ཁོ་ར་རྩིས། ད་འདྲ་མ་འདྲ་གང་ག་ལབ་སོང་ངོ་ད། མི་རིགས་ཁོ་རེ་ཤི་གི་དེ་འདྲ་ཞིག་གཏོང་། མི་རིགས་ཁོ་རེ་ཤི་གི་ད་ཅིག་ལབ་ཀྱི་འདུག་ཡ། ད་དེ་ནས་ནི་ངས་ཅིག་ང་ཚོ་གེ་གེ་མི་འདུག་ང་ཚོ་དབུས་གཙང་གི་ཅིག་དབུས་གཙང་གི་སྐྱོན་བཤད་བཤད། དེ་ནས་ནི་ང་ཚོ་དབུས་གཙང་གི་ཏིས་སྡུག་གི་རེད། ཅིག་ཡིན་ཟིན་མིན་ཟིན་བཤད་ཀྱི་འདུག་ཡ། དེ་ཅིག་འདུག་ཟ་ཁང་ནང་འདུག་ད་ཅིག་ཆོས་ར་ནང་འདུག་ད་ཅིག་ཡུལ་བ་བུ་ང་རུ་ང་ནང་འདུག་ཟ་མ་ཟ་ས་འདུག་ཅིག་ཡིན་ཟིན་མིན་ཟིན་བཙན་མ་ཉིན་རྒྱག་སོགས་ཅིག་བཤད་ཀྱི་འདུག་ཡ། དེ་ཁམས་པ་ཨ་མདོ་དེ་བཤད་ཀྱི་ཡོད་མ་རེད། ཁོ་ཡིན་པ་ཡིན་པ་མིན་པ་མིན་པ་བྱས་ད་ག་རེ་ཁེ་ཁེ་ཡོད་མ་རེད། དེ་ནི་ང་ཚོས་ཁོ་ཚོ་དུམ་དུམ་རེད་ས་ཞིག་རེད་པ། དོན་ངོ་ཐོག་ཏུ་ཁོ་ཚོ་དེ་སྐད་ཆ་ཉུང་གི་རེད། ཁ་ཉུང་གི་རེད། ད་ང་ཚོ་དེ་དབུས་གཙང་གི་མི་དེ་ཡང་དེའི་རྩིས་ཀྱི་ཁ་མང་ང་ཡོད་ད། དེ་ཡང་ས་ཆ་ཡང་དྲོད་ཆགས་ཡོད་ཙང་མཁར་དེ་མ་པགས་པ་དེ་གཉིས་པ་ཡོད་ན་འདྲ། ད་ཤེས་ཀྱི་དེ་འདྲ་ཅིག་རེད་ང་ཚོ་གཤིས་ཀ། ད་དུ་བསགས་མ་ལུས་སུ་ད་དངོས་གནས་འདི་བསགས་ཤེས་མེད་ཟེར་ཡ་མེད་དེ་འདུག་ད་ང་ཚོ་སྔགས་ཁ་ཐུག་ལ་བསམ་བློ་བཏང་ཉིན་ཡིན་ན་ནི་རྩ་ལྟུང་དེ་ག་རེ་རེ་བཞིན་ནས་གྲངས་ཀ་རྒྱོབ། ད་དཔེ་ཞིབ་པོ་བྱས་ནས་བསམ་བློ་བཏང་ཅིག་གྲངས་ཀ་རྒྱག་ཉིན་ད་དེ་ཕོག་དེ་མི་འགྲོ་ཕ་གི་ཕོག་དེ་མི་འགྲོ་ཟེར། གང་ག་ལ་ཕོག་དེ་མེད་ཟེར་ནས་དཔེ་ཐག་ཆོད་ཆོད་ཅིག་ལབ་ཡ་ཅིག་ཨུ་ཁག་པོ་ཡོད་ད། ད་ཐེ་ཚོམ་ལོག་ལོག་ཅིག་རྒྱག་རྒྱུ་རེད། ང་ཚོ་གི་ཤ་ས་སྐད་དོན་ཡོད་ས་ཅིག་འོ་དེར་ཅིག་ཅི་ཅི་ཕོག་ད་ཟེར་ནས་སྐད་དོན་ཡོད་ས་ཅིག་འོ་དེ་ག་དེ་ལས་དེ་ད། ཨུ་ཕོག་མེད་འགྲོ་ས་ཅིག་ད་དེ་འདྲ་སོང་ནས་མང་པོ་ཞེ་པོ་ཅིག་མ་ལུས་ཅིག་བྱས། ཀུན་སློང་གི་རྟོག་པ་རྩུབ་པོ་ཅིག་ལ་བརྩིས་སོང་། དེ་གའི་གང་ག་གི་བསགས་སོང་དུ་ཀུན་རྟོག་གིས་བསགས་པ་རེད། ཀུན་རྟོག་དེ་མ་ལུས་པའི་ཀུན་རྟོག་ད་འདི་མ་ལུས་པ་དེ་སྡིག་པའི་རྣམ་གྲངས་མ་ལུས་པ་ཟེར་ནས་འགྲིག་གི་འདུག་ཡང་ཀུན་སློང་གི་རྟོག་པ། འདོད་ཆགས་ཀུན་ནས་བསླངས་ཏེ་བསགས་ཤོར་རེད། ཞེ་སྡང་ཀུན་ནས་བསླངས་ཏེ་བསགས་ཤོར་རེད། གཏི་མུག་ཀུན་ནས་བསླངས་ཏེ་བསགས་ཤོར་རེད། ཕྲག་དོག་ཀུན་ནས་བསླངས་ཏེ་བསགས་ཤོར་རེད། ད་ཀུན་སློང་ལ་ཡང་འགྲོ་ཡག་དེ། ཀུན་སློང་ལ་འགྲོ་བྱེད་ཀྱི་ཆོས་ཀྱི་རིགས་དེ་ལ་ཡང་རྣམ་གྲངས་འདི་100་ཐམ་པ་ཡོད་པ་ཡིན་ན་ང་ཚོ་100་ཐམ་པའི་སྒང་ནས་བསགས་ཤོར་རེད། ཀུན་རྟོག་ལ་མར་འགྲོ་བྱེད་ཀྱི་ཆོས་ཅིག་ག་འདྲ་ཅིག་དང་ག་འདྲ་ཅིག་ཡོད་པ་ཆ་ཚང་དེ་ཐམས་ཅད་ལ་ཀ་ཀ་ཀུན་ཏུ་བསླངས་བྱས་ད་ང་ཚོས་བསགས་ཤོར། ག་ཚོད་ང་ཚོས་ཟེར་ཡག་དེ་རེད། ད་དངོས་གནས་བྱས་ན་བོད་ལ་སྐྱེས། གྲྭ་ས་འགྲིམས། ཆོས་འཁོར་ཞིག་འགྲིམས། ཅིག་ཕ་གིར་ཕྱིན་ནས་སློབ་གཉེར་བརྒྱབ། ཡག་པོ་ཞེ་པོ་ཅིག་ད་དེ་རིང་འདིར་ཚོགས་བཏང་ས་ཕྱིན་ནས་དཔེ་སྤུས་དག་པོ་ཅིག་སླེབས་ཡོད་རེད། ད་ཅིག་ཕར་སྤུས་དག་པོ་བྱས་བྱས་ཅིག་དགའ་སྣང་སྤྲོ་སྣང་བྱས་ཆོས་འཁོར་དེ་ཚོ་ཕར་གཙང་མ་བྱས་བཟང་པོ་བྱས་སྐད་ཆེན་པོ་བྱས་ཕར་བརྒྱབ། ཡིན་མདོག་ཁ་པོ་བྱས་བྱས། ག་ཚད་མ་རེད་ག་ཚད་མ་རེད་ཟེར་ནས་ཕ་གིའི་ངལ་རྩོལ་མི་མང་གི་ལག་པ་ནས་ གཅིག་ལ་གནས་ཞུ་ཨ་ནི་ཕ་གི་གཅིག་གདོང་པ་མར་གུག་གུག་བྱས་དེ་གཉིས་ཀྱི་ཕྱི་མོ་ཞེས་གཅིག་ཡོང་དུས་དེ་ཡིན་ནའི་ལས་ལུང་མ་བླངས་ཚེ་ཅི། ཨ་ནི་ཕ་གི་ག་ཚོམ་བྱས་བསྡད། ཆོ་ག་ཚིག་ད་ག་ལྟ་རྒྱུ་མེད་པ། ཆ་ཚང་ང་ལྟ་རྒྱུ་མེད་པ། དད་པ་དག་སྣང་ཡག་ག་ལྟ་རྒྱུ་མེད་པ། ཕ་གིའི་མཆོད་པའི་རྫས་དོན་གྱི་སྤུས། ད་ང་ཚོ་ལས་ཀ་ང་བ་ཏུ་སི་རེད། ད་ག་ན་ནོར་ཉན་པ་ཁྱོན་ནས་མེད་དུ་ཅིག་བྱེད་ཡག་གང་ཕྲན་ངོ་ལ་ཅིག་ཀྱང་ཉམས་སུ་ཅིག་དེ་ཅིག་ད་ཀུན་སློང་ག་འདྲས་ཅིག་འགྲོ་ཡ་ནི་དཔེར་ན་གཡོ་སྒྱུའི་ཀུན་ནས་བསླངས་ཅིག་བྱེད་ཡག་དེ་ནི་ང་ཚོ་གང་ག་བྱེད་འདུག་ག་ལན་འདི་འདྲས་རྒྱབ་ཅིག་བྱེད་དུ་དངོས་གནས་བྱས་ན་ད་རྟགས་གསལ་དུ་ཆོས་རེ་ན་ལས་ཅིག་བྱེད་དུ་ཡག་པོ་ཞེ་པོ་ཅིག་ཆོས་བྱེད་དགོས་དུས་ད་གཡོ་སྒྱུ་དྲན་གི་རེད་པ། དཔེ་ཆ་རྒན་པར་བྱེད་ཅིག་ཐམས་ཅད་ཡར་མར་ཡར་ཤ་མར་ཤ་ཅིག་ཞེ་པོ་བྱེད་ཉོས་ན་གཡོ་སྒྱུ། མགོ་སྐོར་དང་འདྲ་མ་འདྲ་ཞེ་པོ་ཅིག་བྱས། ག་ཚོད་ང་ཚོ་ཟེར་རེད། མང་བཏང་དུས་དཔེ་ཁྱོན་ནས་དཔེ་རྟགས་གསལ་ག་ས་ག་ས་འགྲོ་ཡ་ཡོད་དུས་རྒྱ་ཆེན་པོ་ཞེ་པོ་ཅིག་བཟོས་བྱས་བཏང་ཡོང་གི་རེད། ད་ཡར་བཏང་དུས་ད་ནི་དཔེ་དགའ་སྟོན་བོར་སོང་དགའ་སྟོན་བོར་སོང་རྐྱང་རྐྱང་། དེ་དགའ་སྟོན་བོར་ཡོད་མ་གཡོ་སྒྱུ་རེད། སྐྱག་རྫུན་རེད་བྱས་ནས་དེ་ཉམས་ལེན་མེད་པའི་རྟགས་བསྟན་གྱི་ཡོད་རེད་བྱས་ནས་འོ་ད་དེ་གང་འགྲོ་བསྡད་ཀྱི་ཡོད་རེད་པ། ད་དེ་ནས་ང་ཚོ་མང་པོ་ཡོད་རེད། ད་མང་པོ་ཡོད་རེད། ཀུན་སློང་བརྟག་དཔྱད་བྱེད་ན། ད་མ་ལུས་ཀུན་ཏུ་ཞེས་འདི་དཔེ་སེམས་སྐྱོ་བར་ཆོར་ད་གིས་བསགས། ད་དེ་འདྲ་གཅིག་གི་ཐོག་ནས་བསགས་པ་རེད། གིས་བྱས་ཟེར་ནས་མི་འདུག་ག་གིས་བསགས། བསགས་ཟེར་དུས་གཅིག་གཅིག་པོ་ལ་བསགས་ཟེར་གི་མ་རེད་པ། དངུལ་བསགས་རྡོ་བསགས། ད་ནི་ང་ཚོ་ཨ་ཁུ་རྒྱ་གཉིས་ཡིན། རྡོ་བསགས་ཀྱི་ཡོད། ཤིང་བསགས་ཀྱི་ཡོད། བེ་ལ་སི་བསགས་ཀྱི་ཡོད་ཟེར་དུས་གཅིག་གཅིག་པོ་ལ་བསགས་པའི་གོ་དོན་ཁོ་རང་ཁྱོན་ནས་ཡོད་མ་རེད། བསགས་ཟེར་དུས་གཅིག་སྒང་ལ་གཉིས། གཉིས་སྒང་ལ་གསུམ། གསུམ་སྒང་ལ་བཞི་ཞེས་ཡང་མང་མང་བཏང་དེ་ལ་ཡང་བསགས་བསགས། དངུལ་བསགས། རྩམ་པ་བསགས། གྲྭ་ཆས་བསགས། ད་དེ་ཤ་ཞེ་པོ་ཅིག་བསགས་དེ་ཤ་ཞེ་པོ་ཅིག་གསོག་དེ་ཤ་གཅིག་གཅིག་པོ་ལ་བསགས་ཤག་ཟེར་གི་མ་རེད། གཟུགས་པོ་ལ་གོན་དེ་ཅོ་དེ་ལ་གསོག་དེ་ཤ་ཟེར་གི་མ་རེད། ད་བསགས་ཟེར་དུས་ཉུང་ཤོས་ལ་གཉིས། གསུམ་བཞི་ལྔ་དྲུག་ 10 100 200། ད་ཞེ་པོ་ཅིག་བསགས་ཤོར་བ། མ་ལུས་ཀུན་ཏུ་གིས་བསགས། ད་བསགས་ཤི་ཅོ་དེ་ཡག་པོ་ཞེ་པོ་ཅིག་པའི་ཆུ་དུ་མ་སོང་ནས་དྭངས་མ་དྭངས་རྐྱང་བྱེད་རོགས་བྱས་ན་ད་འོ་ཟེར་ཏེ་རྙོག་མ་རེད། མ་ལུས་ཀུན་ཏུ་གིས་བསགས་རྙོག་པ་རྣམས། སྒོ་གསུམ་རྙོག་ནས་བསགས་ཤོར་རེད། ལུས་རྙོག་ངག་རྙོག་ཡིད་རྙོག་རེད། དྭངས་འགྲོ་འགྲོ་རེད་ཅིག་ཁྱོན་ནས་མ་བསགས་པ་བྱས་ཅིག་ད་དུག་བྱས་ནས་བསགས་ཤོར། ད་བྱེད་ཡག་ནི་ཁྱོན་ནས་མི་འདུག་ངས་གིས་བསགས་དེ་རེད། ད་སྐྱག་རྫུན་དཔེ་ཆེ་དང་མ་ཆེ་མ་རེད། ཧང་སང་གོ་གི་ད་སྐྱག་རྫུན་བཤད་པ་རེད། མ་དྲན་མ་ན་བདག་གི་འགྲོ་དབུ་མ་ཆེན་པོ་དབུ་ཞིག་ཡིན་ནའི་ཆུ་ཚོད་24་ནང་ག་ལ་ཡ། དེ་འདྲའི་ད་ཨ་ལེ། སེམས་ཅན་གཞན་དག་ཕར་བྲལ་རྒྱུ་ཕར་བཤད་ན། སོ་སོ་ཡ་སྐྲག་ག་ངར་སྤུས་དག་པོར་བྱ་ཞིག་བྱེད་དེ་སུ་དེ་འདུག་ཨ་ལེ། ད་ད་ལྟའི་གནས་སྐབས་ལ་བསམ་བློ་བཏང་སོང་ང་ཚོ་དུས་ཚོད་ཡག་པོ་ཞིག་འཁེལ་མ་རེད་པ། དུས་ཚོད་སྐྱོ་བོ་རེད་པ། སངས་རྒྱས་ཀྱི་བསྟན་པ་མར་འགྲིབ་འགྲོ་ཡག་གི་དུས་ཚོད་ཅིག་ང་སླེབས་བསྡད་རེད་པ། ད་དངོས་གནས་བཤད་ན་མི་རིགས་ངོ་རིགས་དཔེ་དེ་དངོས་གནས་དཔེ་ནད་ཁྱོན་མེད་དུ་གྱུར་གི་ད་དེ་རིགས་ཀྱི་གནས་ཚུལ་གང་བྱས་བྱས་ཧུར་ཐག་པ་ཐག་བྱེད་དགོས་གནས་ཚུལ་གང་ཐུག་ཏུ་ཡོད་རེད། རེད་དེ་ད་མ་སྐྱོ་ཡིན་པ་གི་ཐོག་ལ་རྫིག་པོ་ཞིག་སྐྱོ་ནི་བྱེད་སྟངས་གི་ཐོག་ལ་ཡིན་དེ་ད་ཨ་ནི་དཔེ་ཁྱོན་ནས་ཁག་པོ་ཞེ་པོ་ཅིག་འདུག་དཔེ་དཀའ་ལས་ཁག་པོ། དེ་བཞིན་དུ་ད་དངོས་གནས་དཔེ་ཅིག་ད་ཕྱི་ནས་ནི་བྱས་ཁྱོན་ནས་མི་འདུག་ན་ངས་དེ་འདྲ་བྱས་ཤག་ང་སྐྱེ་དང་ངས་རང་གིས་རང་སྐྱེ་གི་ཟེར་ནི་དེ་དེ་ལས་སྡུག་གི་རེད། ད་དགོང་དག་ཐུག་དང་ཤི་ཤི་ཤི་རྒྱུ་རང་རེད་མ་གཏོགས་ཅིག་ཐབས་ཤེས་ཁྱོན་ནས་མི་འདུག་ག་དགོང་དག་ཐུགས་རྗེ་ཆེ། ད་འདི་ག་རེད། ཐུགས་རྗེ་ཆེ། དེ་ནས་ད་འདི་ཅིག་ཨ་ལེ་ང་ཚོས་བསམ་བློ་བཏང་ཐུབ་ཀྱི་ཅིག་རྡོག་རྡོག་ཞེ་པོ་བཟོས་ཤོར་ད། ནི་ཚིག་འདི་ནུས་པ་ཆེན་པོ་ཞེ་པོ་ཅིག་རེད། རྗེ་རིན་པོ་ཆེ་གི་དཔལ་ལྡན་གསང་བ་འདུས་པའི་ནང་ལ་ཡ་ཚིག་འདི་བསྣམས་ཕེབས་རེད། འདི་འཇིགས་བྱེད་ནང་ལ་ཡོད་མ་རེད། བདེ་མཆོག་ནང་ལ་མེད། འདི་གསང་བ་འདུས་པའི་ནང་ཚིག་འདི་གྱེས་བསྡད་རེད། འདི་གྲུབ་ཐོབ་ཀུན་བཟང་གི་ཚིག་རེད་ད། གང་ཞིག་ཐོག་མེད་གང་ཞིག་ཐོག་མེད་ཟེར་ལབ་དུས་དུ་སྡིག་པ་བསགས་པའི་དུས་དེ་བཤད། སྲིད་པའི་ཆུ་ཀླུང་དུ་ཟེར་ལབ་དུས་དུ་བསགས་སའི་ཡུལ་དེ་བཤད། ལུང་པ་ག་པར་བསགས་པ། ས་ཆ་ག་པར་བསགས་པ། མ་ལུས་ཟེར་ལབ་དུས་དུ་སྡིག་པའི་རྣམ་གྲངས་བཤད། ཀུན་རྟོག་གིས་ཡང་ན་མ་ལུས་དེ་ཀུན་རྟོག་ལ་མར་བཞག་དེ་བཤད་དུས་དུ་གསོག་བྱེད་ཀྱི་ཀུན་སློང་ག་འདྲ་ཅིག་གི་ཐོག་ནས་བསགས་པ། ག་འདྲས་བསགས་པ། འོ་དེ་ཇི་ལྟར་གསོག་ཚུལ། ཨ་ནི་རྙོག་མ་རྣམས་སྡིག་པའི་ངོ་བོ། རྙོག་མ་སྒོ་གསུམ་རྙོག་དེ་ད་རྒྱུ་རྙོག་དེ་རྒྱུ་བྱས་ཤིག་ད་འབྲས་བུ་ཡག་པོ་ཅིག་ཁག་པོ་ཁག་པོ་ཆགས་དེ་ཡོད་རེད་པ། རྙོག་པ་རྣམས་བཤད། ད་ཐུགས་རྗེ་ཆེ་ལྡན་བཤད། སྤྱན་སྔར་དེ་དག་ནི་ཆོ་ག་བཞིན་དུ་ཐམས་ཅད་བཤགས་པར་བགྱིའོ། ད་འདི་ཚང་པོ་སྐོར། ཆོ་ག་བཞིན་དུ་བཤད་ནས། ད་ཆོ་ག་བཞིན་དུ་སུ་ད་ཡིན་ནི་མ་ཁ་ནས་སྐྱོར་དེ་ལ་ཆོ་ག་ཟེར་གྱི་ཡོད་མ་རེད་ད། ཁ་ནས་སྐྱོར་གི་དེ་ལ་ཆོ་གའི་ཚིག་ཟེར། ཆོ་ག་ཟེར་ན་ང་ཚོ་ལ་ཡིན་དུས་ད་ཆོ་ག་དེ་ལ་ཡ་ད་ང་ཚོ་འདུལ་བ་ནང་ལ་ཡ་ང་ཚོ་གང་འདུལ་བ་བལྟས་ཚང་རྒྱུ་རྐྱང་རྐྱང་སོང་ཙང་ཆོ་ག་དེ་ལ་མང་པོ་ཞེ་པོ་ཅིག་ཚིག་གི་ཆོ་ག་དང་ལས་ཀྱི་ཆོ་ག་དང་མང་པོ་ཅིག་སྔགས་ཚིག་གི་ཆོ་ག་དང་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ད་འདིའི་ཆོ་ག་ཞིག་སོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡིན་ནའི་མ་ཏན་ཏན་ཅིག་བྱས་ན་སྡིག་པ་དག་གི་རེད་ཅེས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཤོག་རེད་པ། ད་ག་རེ་ཚང་དགོས་རེད་ཟེར་ལབ་དུས་ད་གཉེན་པོ་སྟོབས་བཞི་ཡིན་པ། རྟེན་གྱི་སྟོབས་བཞི། རྣམ་པར་སུན་འབྱིན་པའི་སྟོབས་བཞི། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་བཞི། ཉེས་པ་ལས་སླར་ལྡོག་པའི་སྟོབས། ད་དེ་གའི་ཚང་མ་དགོས་རེད་ཅེས་བྱས། ད་དེར་ད་ཆོ་ག་བཞིན་དུ་ཟེར། ད་གཞན་དག་ལ་ང་ཚོ་གོ་བ་ཁྱོན་ནས་མ་ནས་ཡང་ཆོ་ག་བཞིན་དུ་སུ་ད་དཔེར་ན་ད་ལྟ་འདི་གསང་བ་འདུས་པ་ལྟ་བུ་བྱས་ན་གསང་བ་འདུས་པ་ནང་བཞིན་དུ་སྐྱོར་ཡ་ཡོད་དགོས་རེད། 13 ཡིན་ན་13པ་ནང་བཞིན་དུ་སྐྱོར་ཡ་ཡོད་པ་དགོས་རེད། ཨ་ནི་ཞེ་དགུ་པ་ནང་ཞེ་དགུ་པ་ནང་བཞིན་དུ་སྐྱོར་ཡ་ཡོད་དགོས་དེ་འདྲས་ཟེར་གྱི་ཡོད་མ་རེད། ཆོ་ག་ཟེར་ཡ་དེ་ཚིག་ལ་ཆོ་ག་བྱས་པའི་ཆོ་ག་དེ་མིན་པ་བྱས། སྟོན་པས་ཡིན་ནའི་མ་གཉེན་པོ་སྟོབས་བཞི་ཚང་པོ་དགོས་རེད་ཟེར། ད་ཅིག་སྤོང་སེམས་དགོས་རེད། དེ་ཚོ་གང་གི་དགོས་རེད་ཟེར། དེ་འདྲའི་གི་རྩ་ཤེས་ཅིག་ལ་ཡ་ཆོ་ག་བཞིན་དུ་ཟེར་ཐུབ་པ་དེ་བྱེད་དེ་རེད། ད་ནི་ངས་ཟེར་ཡ་དེ་རེད། ཟ་ཡ་ཏག་ཏག་མ་བསྡད་པ་རེད་པས། བཏུང་ཡ་ཏག་ཏག་མ་རེད། ཡང་ན་དོ་དེ་ལག་པ་ཞིག་འཐམས་བྱས་ད་དགོས་རེད་པས། ད་ངའི་གཟུགས་པོ་ལ་ཐུག་ཞུགས་ཤག་ད་ཨེམ་ཆིས་འདི་བྱེད་ཤོག་ཨ། ཕ་གི་བྱེད་ཤོག་ཨ། ཡི་གེ་བྱེད་ཤོག་ཨ་ཟེར་ནས་ཆ་རྐྱེན་དེ་མ་སོང་ན་ལྔ་དྲུག་དྲུག་བདུན་དེ་འདྲས་སྟོན་གྱི་རེད་པ། ད་རེས་ཉེ་ཆར་སོ་ཆ་ཚང་མ་ནི་ང་ཚོ་ད་ལྟ་དེ་ཏོག་དབྱིབས་ཀྱི་ན་ཚ་ཞིག་སྡུག་ཅག་ཞེ་པོ་ཅིག་དཔེ་འཛམ་བུ་གླིང་རྐུབ་ལྕག་ཤོར་གོ་ན་ཚ་སྡུག་ཅག་ཞིག་རེད། ཕོག་ཚར་སོང་ན་མི་དྲན་ནས་དཔེ་ཕྱིས་ཚར་བའི་སུ་ཆགས་སོང་། སྙིང་རྗེ་ཡར་རྗེ་ཡར་རྗེ་བ་ད་དེ་རེད། ཨ་ནི་གཟུགས་པོ་གང་དང་ཁ་དང་གང་བཏུམ་ཤོད་བྱས་གང་པོ་ལོགས་ཁ་ཅིག་ན་ཕར་བཅུག་ཐ་ན་གཞན་པ་ཕ་མ་སྤུན་ཀྱག་དང་བཅས་པ་ད་ཐུག་ས་ཡོད་མ་རེད། དེ་ནི་མ་བྱས་པ་ཐབས་ཤེས་ནི་ཁྱོན་ནས་མེད་དུ་འཇོག་སུ་ཞིག་ག་སོ་དུ་ཞེ་པོ་ཅིག་སྡུག་ཅིག་ཅིག་དེ་ནི་ཡང་ངོ་སྐྱེ་ཅིག་གི་དང་གང་མཛད་ཟེར་སོ་ཞིག་གང་ག་མེད་པ་སོ་ག་བྱས་ཤིང་དཔེ་ དཔེ་བསགས་རེད། ད་ཁོ་རང་ཁོ་རང་ནད་པ་ཁོ་རའི་ངོས་ནས་ལྟ་ས་ད་སྙིང་རྗེ་ར། དངོས་གནས་བྱས་ན་ད་དེ་སྙིང་རྗེ་ཆེ་ཆེ་གང་གས་རྒྱུ་ནི་གཡས་སྐྱོར་གཡོན་སྐྱོར་ཆེ་རེད། ལྟ་རྟོག་བྱེད་དགོས་སོ་ཆེ་རེད། གང་ག་ཡོད་འགྲོ་སོ་ཆེ་རེད་པ། ད་ཁོ་རང་ཡི་ཤི་རྒྱུ་སྒུག་སྡོད་ལས་སོ་ཆེ་མ་གཏོགས་ཅིག་ཐབས་ཤེས་ཁག་པོ་རུ་ཆགས་མ་སོང་ག་ད་འདི་འདྲའི་ཅིག་གནས་ཚུལ་ཅིག་གླེང་ཡོང་དུས་ད་རེད་ཟེར་གཞན་ནི་མེད་དུ་ཡོད་དེ་ཨེམ་ཆི་རང་རེད། ད་ཨེམ་ཆི་ག་རེ་བྱེད་ཟེར་ན་ད་སྙིང་གི་རེད་པ། ད་ང་ཚོས་འོ་དེ་སུ་ཞིག་རེད། ད་ལྟ་སྡིག་པ་ཤོར་ཅིག་བསགས་ནས་ཁ་གྲངས་རེད་ག་ས་ག་ནས་ད་འདི་མ་བྱེད་ཟེར་ཁྱོན་ནས་མེད་རེད། ཁྱོད་ཀྱི་རྣམ་གྲངས་མང་པོ་བསགས་ཡོང་དུས་ད་འགྱོད་པ་ཆེ་ཡ་ད་རེད། དགོངས་དག་ཐུགས་བདེན་ཆེ་ན་ད་ཆོག་གི་ཤིན་ཏུ་སྟོབས་བཞི་ཚང་ཞིག་དགོས། རྟེན་གྱི་སྟོབས་བཤད། སུན་འབྱིན་པའི་སྟོབས་བཤད། འགྱོད་པ་བྱ་དེ་ཡིན་པ། རྟེན་གྱི་དོན་དུ་སྐྱབས་འགྲོ་སེམས་བསྐྱེད་གཉིས་པ་བཤད། རྣམ་པར་སུན་འབྱིན་པའི་སྟོབས་སུ་འགྱོད་པ་བྱ་དེ་བཤད། གཉེན་པོ་ཀུན་ཏུ་སྤྱོད་པ་དེ་ཁ་སང་ང་ཚོ་ག་ཚོད་དུ་ཡི་གེ་བརྒྱ་པ་མ་བསགས། ད་དེ་དང་དེ་འདྲ་བ་མང་པོ་ཡོད་པ་བཤད། ཨ་ནི་ཉེས་པ་ལས་སླར་ལྡོག་པ་ཟེར་དུས་ཕྱིན་ཆད་སྲོག་ལ་བབ་ནས་ལས་མི་བྱེད་བསམ་བསམ་གྱི་སྡོམ་སེམས་བསྟེན་ཡག་ད་ཕྱིན་ཆད་སྲོག་ལ་བབ་ནས་ལས་མི་བྱེད་བསམ་བསམ་གྱི་སྡོམ་སེམས་དེ་རེད། གང་ཐུབ་ཅི་ཐུབ་བྱེད་ཀྱི་ཡིན་ཟེར་ན་ཡང་ད་ལོའི་ལོ་དེ་ས་དེ་རེད། ད་ལྟ་ང་ཚོ་མི་ཁྱིམ་པ་དེ་འདྲ་ཁག་ཅིག་གིས་མི་ད་ང་ད་ལོའི་ལོ་དེ་ཁྱོན་ནས་ཤ་ཁྱོན་ནས་ཟ་གི་མེད། རྦད་དེ་ཁས་ལེན་ཐུབ་ས་མ་རེད། ཡང་ང་ལོ་ཡག་ཙག་ཙིག་ལེན་སོང་ཡང་གཟུགས་པོ་སྐྱོ་པོ་འདྲ་ཆགས་ཁ་ཆེ་ཆེ། ད་ལོའི་རིང་ང་ཁྱོན་ནས་ཟ་གི་མེད། དེ་བླ་མ་སྐུ་ཚེ་ཞབས་པད་བརྟན་ཡག་ད་དེ་འདྲ་གི་ཆེད་དུ་ཕར་ངུ་གི་ཡིན། ཐུགས་སྨོན་གནང་རོགས་བྱེད་ཅེས་ལ་འདྲ་སེ་ཡིན་འདྲ་ཡོང་འདུག་ཏོ། འོ་དེ་རེད། ཨ་ནི་ང་ཚོ་གྲོང་གསེབ་དུ་ད་ལོ་ང་ཚོ་དམར་ཟས་སྤོང་གི་ཡིན། ད་ལོ་ཤ་སྤང་གི་ཡིན། སང་ན་ཞི་བའི་དུས་ཨ་ནི་ང་ཚོ་ལྟ་གི་ལྟ་གི་ཞིག་ཡིན། ད་ད་ལོ་སྤང་གི་ཡིན། ཡིན་འདྲ་མང་པོ་འདུག་བ། ལོ་གཅིག་ཚེ་ཟླ་བ་གཅིག་ཚེ་ཨ་ནི་ད་རེས་ཟླ་བ་དེའི་རིང་ག་ས་ག་ཟླ་རིང་ག་ང་ཤ་ཟ་གི་མེད་ཟེར། འོ་དེ་ཚོའི་ཉེས་པ་ལས་སླར་ལྡོག་པའི་སྟོབས་རེད། ཡིན་གཅིག་མིན་གཅིག་ཉེས་པ་ལས་སླར་ལྡོག་པའི་སྟོབས་ལ་ཡ་ཇི་སྲིད་སངས་རྒྱས་གོ་འཕང་མ་ཐོབ་པ་དེ་འདྲ་དགོས་མ་རེད་ད། དེ་ལྟར་ཡག་ཤོས་དེ་རེད་བ། ཡག་ཤོས་དུས་ཚོད་རིང་ཤོས་དེ་རེད་བ། ང་སྐར་མ་གཅིག་དཔེར་ན་ང་ཚོ་ཐེག་ཆེན་གསོ་སྦྱོང་སོགས་ལ་ཆ་མཚོན་ན་ད་ང་ཆུ་ཚོད་ཕྱེད་ཀ་ཅིག་ཐེག་ཆེན་གསོ་སྦྱོང་ལེན་གྱི་ཡིན། ཆུ་ཚོད་ཕྱེད་ཀ་ཅིག་བྱང་ཆུབ་སེམས་དཔའི་སྡོམ་པ་ལེན་གྱི་ཡིན། དེ་འདྲའི་སོང་ནས་ཐེག་ཆེན་གསོ་སྦྱོང་ལེན་གྱི་ཡིན། འོ་ད་དེ་འདྲའི་ཟེར་ཡག་སོ་རེད། ཨ་ནི་ང་ཆུ་ཚོད་ཕྱེད་ཀ་ཅིག་དམིགས་བརྩེ་མ་བསགས་ཀྱི་ཡིན། གང་ག་འགྲུབ་རེད། དེ་ཚོ་གང་ག་འགྲུབ། ད་འདི་ཁྱིམ་པ་མི་ནག་དཀྱིལ་ལ་མང་པོ་ཞེ་པོ་ཅིག་དེ། ཉི་མ་གསུམ་ཡིན་ཡང་ང་འདི་ལས་ཀ་འགྲོ་གི་རེད། ཉི་མ་ལྔ་དྲུག་ཅིག་ངལ་གསོ་ཡོད། ད་དེ་ནས་ཉི་མ་བཞི་ཙམ་ཞིག་བསྡད་བསྡད་ཡིན། དམིགས་བརྩེ་མ་ཞིག་ཡང་འཛུལ་གྱི་ཡིན། ཉི་མ་གཉིས་ཙམ་ཐོག་ཕྲན་གྲུ་འདྲ་བརྒྱབ་ལས་ཀ་འགྲོ་གྲ་སྒྲིག་འདྲ་བྱས། ཡང་ང་འདི་ལས་ཀ་འགྲོ་གི་རེད། འོ་ད་དེ་འདྲ་མང་པོ་ཡོང་བསྡད་ཀྱི་འདུག་ག་འོ་ད་དེ་རེད། ད་འདི་ག་ཨ་ལེ་ཅི་ད་འདི་དེ་གསང་བ་འདུས་པའི་ཐེལ་ཚིག་ཚུལ་གྱིས་ད་འདི་གཤམ་དེ་ང་ཚོ་མར་ལོགས་ནས་བྲིས་པ་པོ་ཏི་ནང་ལ་ཡོད་དུ་འགྱོ་ད་བཅུ་གསུམ་མའི་ནང་ལ་ཡོད་དུ་འགྱོ་དེ་གཅིག་པ་ཆགས་བསྡད་ཀྱི་རེད། ད་འདིའི་ཚིག་འདི་མར་ཀློག་ལ་ཆོག་ཤ་ན། གང་ཞིག་ཐོག་མེད་སྲིད་པའི་ཆུ་ཀླུང་དུ། མ་ལུས་ཀུན་རྟོག་གིས་བསགས་རྙོག་པ་རྣམས། ཐུགས་རྗེ་ཆེ་ལྡན་སྤྱན་སྔར་དེ་དག་ནི། ཆོ་ག་བཞིན་དུ་ཐམས་ཅད་བཤགས་པར་བགྱི། ད་འདི་ནས་མ་ཚད་ཅིག་གྲུབ་ཐོབ་ཀུན་བཟང་གི་ཚིག་རེད། དེ་ནས་ཁག་ཅིག་གསང་བ་འདུས་པའི་བཤད་རྒྱུད་རྡོ་རྗེ་ཕྲེང་བ་གི་ཚིག་རེད། བཤད་རྒྱུད་རྡོ་རྗེ་ཕྲེང་བའི་ཚིག་རྡོ་ཕྲེང་གི་ཚིག་ཤུགས་ཆེན་པོ་ཞེ་པོ་ཅིག་སྟོན་པ་རིན་ཆེན་ཁོ་རང་རང་གི་ཚིག་རེད་པ། རྗེ་རིན་པོ་ཆེ་འགལ་མེད་སྐྱབས་སུ་ཕྱིན་མིན། མཁས་པ་ཆེན་པོ་རེད། གྲུབ་ཐོབ་རེད། དེ་བཤད་འདུག་ད་ཚིག་ཨ་ལེ་པ་ལེ་ཁྱོན་ནས་བདག་པོ་རྒྱག་གི་མ་རེད། ང་རང་ཚོའི་པར་ཤོར་ཆེ་ཆེ་ཨ་ལེ་ཨ་ལེ་པ་ལེ་ད་རྒྱག་གི་མེད་ས་ཞིག་རེད་པ། རིག་རྩལ་འབྱུང་གི་ཡོད་ན་མེད་ན་མི་ཤེས་ཏེ། ད་རྗེ་རིན་པོ་ཆེ་གིས་ད་ཁྱོན་ནས་རྒྱག་གི་མ་རེད་ད། ཨ་མདོ་རེད་པས་ཞིག་གི་བེད་བེད་དེ་ཁྱོན་ནས་སྒམ་པོ་རེད། བར་པོར་ཁྱོན་ནས་མ་གནང་ཉེ་དེ་ད། འོ་ད་དེ་ཞིག་རེད། ད་འདི་གས་བསམ་བློ་བཏང་རྗེས་འདིའི་ཚིག་འདི་མ་བསམ་བློ་བཏང་རྗེས་ཨ་ནི་ང་ཚོའི་ཞལ་ཤུལ་གྱི་སྡིག་པ་འདི་ག་ལ་ཡ་འགྱོད་པ་ཡག་པོ་ཞིག་སྐྱེ་གི་འདུག་གས་ཅིག་གཟིགས་ད། འགྱོད་པ་ཡག་པོ་ཞིག་ད་འགྱོད་པ་དེ་གང་ཤུགས་ཆེ་ཆེ་ཅིག་ད་གང་ཡག་པོ་ཅིག་ད། སྡིག་པ་ལ་འཇིགས་ཏེ་འགྱོ་གི་འཇིགས་སྣང་དེ་གང་ཤུགས་ཆེ་ཆེ་ཅིག་གི་ཐོག་ནས་ཡོང་གི་འདུག་གས་ཅིག་གཟིགས་ད། ད་འདི་ཞིག་བྱས་ད་འདི་ནས་སུའི་པོ་ཅིག་སུ་ཕེབས་ཤོག་ཨ།